རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། 1959ལོའི་ཟླ་བ་3པའི་ཚེས་10ཉིན། བོད་ཀྱི་རྒྱལ་ས་ལྷ་སར་བོད་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་བྱ་དགོས་པའི་རྒྱུ་རྐྱེན་སོགས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་འདི་ག་ཡ་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་། རྒྱ་གར་རྡ་རམ་ས་ལ་ནས་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་མཉམ་ཞུགས་གནང་གི་ཡོད། ད་ཁ་སང་ཕྱི་ཟླ་3པའི་ཚེས་10ཉིན་མོ་དེ། 1959ཟླ་བ་3པའི་ཚེས་10གི་ཉིན་མོ་དེ་བོད་ཀྱི་རྒྱལ་ས་ལྷ་སར་བོད་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་བྱས་པའི་ལོ་56འཁོར་བའི་ཉིན་མོ་དེ་རེད། དང་པོ་དེ་ལ་སྐལ་བཟང་རྒྱལ་མཚན་ལགས། ད་1959ལོ་བོད་པ་ཚོས་རྒྱ་ནག་གི་ངོ་རྒོལ་གྱེན་ལངས་བྱ་དགོས་པ་འདི་ཅིག་གློ་བུར་ཐོལ་རྒྱག་ཡོང་བ་དེ་འདྲ་འདྲ་ཅིག་ཡིན་གྱི་མ་རེད། དཔེར་ན་1959ལོ་གྲོས་མཐུན་དོན་ཚན་17བཞག 54ལོ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ཕེབས་པ་དེ་འདྲ་ཅིག་བོད་རྒྱའི་འབྲེལ་མོལ་དེ་གང་ལ་གང་འཚམ་གྱི་ཅིག་ཨོ་ཙམ་མེད་པ་བསམ་བསམ་དེ་འདྲ་ང་ཚོ་ད་བརྙན་འཕྲིན་འདྲ་དེ་འདྲ་ན་མཐོང་རྒྱུ་ཡོད་ཀྱི་རེད། ད་ཅིག་གཙོ་བོ་གཙོ་བོ་ཅིག་སོང་པ་ཡིན་ན། སྤྱི་ཟླ་3པའི་ཚེས་10གི་ཉིན་མོ་འདི་དཔེ་དེ་ཅིག་གྱེན་ལངས་བྱེད་དགོས་རྒྱུ་རྐྱེན་གཙོ་བོ་དེ་ག་བ་ཐུག་པ་རེད། ལགས་སོ། ད་ཐོག་མ་དེ་ཨ་རི་གི་རླུང་འཕྲིན་གྱི་ནས་ཀུན་གླེང་ལེ་ཚན་གྱི་ནས་གསན་པ་པོ་ཚང་མ་ལ་ཚང་མ་འཚམས་འདྲི་ཞུ་ཡ་དང་། ད་ང་ཚོ་ད་བཙན་བྱོལ་དེར་བཅར་ཏེ་ལོ་56འཁོར་ཡ་གི་ནས་དུས་དྲན་ད་ཛ་དྲག་གི་ད་དུས་དྲན་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁྱེད་རང་གི་དྲི་བ་དེ་ད་59ལོ་ལ་ཨ་ནི་བོད་མི་ཡོངས་རྫོགས་དེ་ཡར་ལངས་བྱས་ཏེ་རྒྱ་ནག་གི་བཙན་འཛུལ་དེ་ལ་ངོ་རྒོལ་བྱས་ཏེ་སྒེར་ལངས་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་གློ་བུར་ཐབས་ཆག་དེ་བྱུང་བ་དེ་གང་ཡང་ཆགས་ཀྱི་ཡོད་མ་རེད། གང་ཡིན་ཞུས་པ་ཡིན་ན་གཅིག་དེ་ང་ཚོ་དེ་ལྟ་བའི་སྐབས་སུ་ཐོག་མ་དེ་ཨ་ནི་བོད་ཀྱི་གནས་བབ་དེ་རྒྱ་མི་གུང་ཁྲན་གྱི་དམར་ཤོག་གི་དབང་ཤུགས་དེ་བོད་ལ་མ་ཡོང་སྔོན་ལ་བོད་དེ་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་ཡིན་པ་དེ་གཅིག་ངོས་གཅིག་འཛིན་དགོས་རེད། ཡིན་ན་ཡང་རྒྱ་ནག་དམར་ཤོག་གིས་སྤྱི་ཡོངས་རྒྱ་ནག་གི་དབང་ཆ་དེ་བཟུང་བའི་རྗེས་ལ་བོད་ལ་དྲག་པོ་གི་བཙན་འཛུལ་བྱས་ཏེ་རིམ་བཞིན་ནི་བོད་ཀྱི་མདོ་སྟོད་སྨད་ནས་རིམ་པ་བཞིན་ནི་དཔུང་འཇུག་བྱས་ཏེ་མཐའ་མཇུག་ཨ་ནི་བོད་ཀྱི་ནི་གྲོང་ཁྱེར་གལ་ཆེ་ཤོས་ཆབ་མདོ་ནས་སླེབས་པ་དང་ཨ་ནི་དེ་ནས་ནི་དྲག་པོ་གི་ནི་འོག་ལ་ནི་གྲོས་མཐུན་དོན་ཚན་17ཟེར་ཡ་དེ་བཞག་སྟེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་གཞུང་གིས་དེ་དང་དེ་ཡི་སྐབས་སུ་ལོ་རྒྱུས་ཀྱི་འོག་ལ་ནི་ཅིག་དོན་ཚན་དེ་ལ་ཁས་ལེན་མ་བྱས་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་གིས་གཙོས་པའི་གི་རྒྱ་མི་མཉམ་དུ་ལ་མཉམ་གནས་ཏེ་གྲོས་མཐུན་དོན་ཚན་17དེ་ལ་བརྟེན་ཏེ་ཨ་ནི་བོད་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་ཡ་དང་དེ་འདྲ་གི་ཐོག་ལ་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད། ཀྱང་ཡིན་ན་ཡང་རྒྱ་ནག་གཞུང་གིས་50 54དང་55ལོ་ལ་རིམ་པ་བཞིན་ནས་ནི་རྒྱ་ནག་གི་དམག་མི་ཡོངས་རྫོགས་དེ་ནི་བོད་ཀྱི་ས་ཆ་གནད་འགག་ཆེ་ས་ཚང་མ་ནས་སླེབས་ཚར་བ་དང་། དེ་ག་ནང་བཞིན་གྱི་མཐའ་མཚམས་ཀྱི་ས་ཆ་གནད་འགག་ཆེན་པོ་ཡོངས་སུ་རྫོགས་པ་དེ་བཙན་བཟུང་བྱས་ཚར་བའི་རྗེས་ལ་ཨ་ནི་གྲོས་མཐུན་དོན་ཚན་17དེ་ཁོ་རང་ཚོ་གིས་བོད་ཨ་ནི་མུ་མཐུད་དབང་སྒྱུར་བྱེད་ཡག་གི་ནི་བཀག་རྡོ་འདྲ་པོ་ཆགས་བསྡད་ཡོད་པ་ཡིན་དུས་ཨ་ནི་རིམ་པ་བཞིན་དུ་གྲོས་མཐུན་དོན་ཚན་17ནང་ལ་ཡོད་པའི་གི་ནི་དོན་ཚན་དེ་ཚོ་ལ་ཨ་ནི་ལག་བསྟར་མ་བྱས་ཏེ་ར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 ེ་བཞིན་ཨ་ནི་བརྡལ་བཤིག་བཏང་བ་ཡིན་པ་ཡིན་དུས་ཨ་ནི་བོད་ནང་གི་གནས་སྟངས་དེ་ཛ་དྲག་ཅིག་ཆགས་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་དོན་ཚན་གལ་ཆེ་ཤོས་གཅིག་དེ་ཨ་ནི་བོད་ཀྱི་མདོ་སྟོད་སྨད་ས་ཆ་གི་ཕྱོགས་ནས་ལ་ནི་རིམ་པ་བཞིན་དུ་རྒྱ་ནག་གི་དམངས་གཙོ་བཅོས་བསྒྱུར་ཟེར་ཡག་གི་དོན་ཚན་གཅིག་གི་ཐོག་ལ་ཨ་ནི་བོད་ཀྱི་དགོན་སྡེ་ཁག་གི་རྒྱུ་ནོར་ཡོངས་རྫོགས་དེ་གཞུང་བཞེས་བྱེད་ཡག་དང་ཨ་ནི་བོད་ཀྱི་ཨ་ནི་འགོ་དཔོན་དང་དེ་གའི་སྐུ་དྲག་ཚང་མ་གི་རྒྱུ་ནོར་དེ་ཚོ་རྦད་དེ་གཞུང་གི་གཞུང་བཞེས་བྱེད་ཡག་གི་ནི་དེ་འདྲ་གི་ནི་སྲིད་ཇུས་ཀྱི་ལག་བསྟར་བྱེད་ཡོང་དུས་མདོ་སྟོད་སྨད་ཕྱོགས་ནས་མི་མང་པོ་ཅིག་རིམ་པ་བཞིན་ལྷ་ས་ནས་ཡར་སླེབས་ཏེ་རིམ་པ་བཞིན་དུ་ནི་གྲོས་མཐུན་དོན་ཚན་17དེ་ལ་ནི་མོས་མཐུན་མེད་ཡག་གི་ངོ་རྒོལ་གྱི་ལས་པ་མང་པོ་ཅིག་བརྩམས་ཡག་དེ་སྤྱི་ཡོངས་བོད་ནང་ལ་ཁྱབ་བསྡད་ཡག་ཅིག་དང་། ལགས་སོ། རྒྱ་ནག་གི་མདོ་སྟོད་སྨད་ཕྱོགས་ཀྱི་སྐལ་བཟང་རྒྱལ་མཚན་ལགས། ང་ཚོ་གྲོས་མཐུན་དོན་ཚན་17དེ་མུ་མཐུད་ནས་ཡོང་གི་ཡིན། དེ་ནས་དྲི་བ་དེ་གཅིག་པ་ཡོང་ཆོག་ལ། ད་ཁྱེད་རང་གིས་བལྟས་པ་ཡིན་ན་59ལོ་གི་དེ་ད་སྤྱི་ཟླ་3པའི་ཚེས་པ་10གི་ཉིན་མོ་དེ་ངོ་རྒོལ་གྱེན་ལངས་བྱེད་དགོས་ཡ་དེ་རྒྱུ་རྐྱེན་མང་པོ་ཅིག་ཡིན་པ་ཡིན་ན་ཁྱེད་རང་གིས་ཅིག་གཙོ་ཆེ་དེ་ག་རེ་རེད་བསམ་གི་འདུག་རེད། ད་འདི་ཁྱེད་རང་གསུངས་ནང་བཞིན་བྱས་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཆེ་ཆུང་གི་རེད། མང་པོ་ཅིག་ཡས་ཆགས་འདུག་ཨང་། ཅིག་གི་ཆེ་སར་ཆ་བཞག་པའི་ནང་དུ་དེ་སྐལ་བཟང་རྒྱལ་མཚན་ལགས་གསུངས་ནང་བཞིན་བྱས་ཡིན་ན་ད་གཙོ་གལ་ཆེ་ཤོས་དེ་ནི་རྒྱ་ནག་གིས་གང་ལྟར་བོད་ལ་ཡ་བཙན་འཛུལ་བྱས་པ་རེད། ད་དེ་རྒྱུ་མཚན་གཙོ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ཡང་ཅིག་གི་ཆུང་ས་ཟེར་ནས་མི་འདུག་ད་ཆུང་ཆུང་རང་ད་མ་རེད། ད་ལས་ཡིན་ནའི་ལས་སྐབས་ད་ག་རང་ལ་59ལོ་ཡ་ཅིག་གི་སྐྱབས་མགོན་རིན་པོ་ཆེ་ཕ་གིར་ཡ་རྒྱ་ནག་གི་ཕ་གིར་དམག་ཁང་ནང་ལོགས་ལ་གདན་འདྲེན་ཞུ་ཡ་དང་འདི་སྐབས་དེ་ད་གང་ལྟར་ཅིག་ཡི་གེ་ཕར་ཚུར་བཏང་ཡ་དང་དེ་ཚོ་ཅིག་དེ་ཚོ་བལྟས་པ་ཡིན་ན་རྒྱུ་རྐྱེན་དེ་ཚོ་མང་པོ་ཅིག་ཡོད་རེད། ད་དེ་བ་མང་པོ་ཅིག་ཞིབ་བཤད་བསྡད་ཡོད་རེད། ད་དེ་མ་ཡིན་པའི་ངས་བྱས་ན་ཅིག་གི་ཁོ་གལ་ཆེ་རེད་ཟེར་རེད། ད་གལ་ཆེ་ཟེར་ནས་མི་འདུག་ང་ཚོ་རྒྱུན་དུ་ཞེ་དྲག་མ་བཤད་ཡ་ཡིན་ཏེ། ད་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཅིག་གཉིས་གསུངས་སོང་། ངས་བྱས་ན་དེ་ཚོ་གཅིག་བྱས་ན་སྐབས་དེའི་ལོ་རྒྱུས་ལ་ཡ་ཕྱི་མིག་བལྟས་པ་གཅིག་པོ་མ་ཡིན་པའི་ད་ལྟའི་གནད་དོན་ལ་ཡ་ཞེ་དྲག་གི་འབྲེལ་བ་དང་གཅིག་བྱས་ན་བསླབ་བྱ་ལེན་ཡ་དེ་ཡོད་རེད་བསམ་གྱི་འདུག་དེ་ཚོ་ནི་ན་དཔེ་ཆ་བཞག་ན་གྲོས་མཐུན་དོན་ཚན་17ཁོ་རང་རང་གི་ནང་དོན་གྱི་སྐྱོན་ཆ་འབྱོར་བ། སྐྱོན་ཆ་དེ་མང་པོ་ཅིག་ཡིན་ན་རྗེས་ལ་ཡ་གང་ལྟར་ད་ག་ལེ་ག་ལེ་བྱས་བྱས་མངོན་གསལ་དོད་དོད་དོད་ཕྱིན་པ་རེད། དང་པོ་ནས་རྒྱ་མིས་སྐད་བཤད་དུས་འཁོར་ནས་ཕལ་ཆེར་སེམས་པའི་ནང་ལོགས་ལ་ཡ་ལྷག་བསམ་རྣམ་དག་མེད་པ་བྱས་བྱས་ཅིག་ཁྱུག་ཙམ་རིང་ག་མགོ་སྐོར་གཡོག་དགོས་བསམ་པའི་བསམ་བློ་དེ་ངས་བྱས་ཤུགས་ཆེན་པོ་བྱས་ཡོད་རེད་བསམ་གྱི་འདུག་འདིའི་རྒྱུ་མཚན་ཅིག་ཆགས་པ་བསམ་གྱི་འདུག་ཕྱོགས་གཞན་པ་གཅིག་ནས་ག་རེ་ཟེར་ན། ད་འདི་སྐབས་དེ་ཡ་གཅིག་གི་གྲོས་མཐུན་དོན་ཚན་17ནང་བཤད་ཡག་གི་གཅིག་གི་བོད་ཟེར་དེ་འདི་བོད་རང་སྐྱོང་ལྗོངས་ཟེར་དེ་བཤད་པ་ར། བྱས་ཙང་གྲོས་མཐུན་དོན་ཚན་17ནང་ལོགས་ཀྱི་གནས་ཚུལ་དེ་ཚང་མ་ད་རྒྱ་ནག་གཞུང་གིས་ཡག་པོ་བྱས་བྱས་ལག་བསྟར་བྱས་ཡ་མ་གཏོགས་ལ་ཡིན་ནའི་བོད་རང་སྐྱོང་ལྗོངས་ནང་ཨོ་ཙི་ཨོ་ཙི་བྱས་ཡོད་རེད། ད་ཡིན་ནའི་ལས་བོད་ཟེར་དེ་དངོས་ཡོད་ཀྱི་གནས་ཚུལ་ནང་ལོགས་ལ་ཡ་ཡིན་ན་བོད་ཟེར་མཁན་དེ་བོད་རང་སྐྱོང་ལྗོངས་གཅིག་པོ་མ་རེད། ས་མཚམས་འདི་གཅིག་གྱང་ར་བརྒྱབ་བྱས་མི་ཕར་ཚུར་འགྲོ་ས་མེད་པ་དང་དེ་འདྲས་གས་མ་རེད། རིག་གཞུང་གཅིག་པ་དང་སྐད་ཡིག་གཅིག་པ་གང་ལྟར་མི་རིགས་ཀྱི་ལོ་རྒྱུས་ཀྱི་ཉམས་མྱོང་གཅིག་པ་ཡོད་པའི་མི་རིགས་བོད་ཟེར་ཆགས་ས་དེ་ཡིན་ན་དེ་ལས་ཞེ་དྲག་རྒྱ་ཆེ་ཡོད་རེད། བྱས་ཙང་ས་ཆ་གཞན་པ་ལ་ཡ་སྲིད་ཇུས་ལོགས་ཀ་ལག་ལེན་བསྟར་དུས་ཙམ་པ་འདི་སྐལ་བཟང་རྒྱལ་མཚན་ལགས་གསུངས་ནང་བཞིན་50 ང་གྲངས་ཀྱི་ཐོག་པ་ 57 58 ཐོག་པ་ལ་ཡ་དམངས་གཙོ་བཅོས་བསྒྱུར་ས་ཆ་གཞན་པ་བྱེད་ཙམ་པ་ད་གང་ལྟར་ས་ཆ་གཅིག་ལ་ཡ་ས་ཆ་གཅིག་ལ་དམངས་གཙོ་བཅོས་བསྒྱུར་བྱེད་དུས་ས་ཆ་གཞན་པ་དེ་བྱས་མེད། ལྷ་སར་བྱས་མེད་ནའི་ལས་གང་ལྟར་ལྷ་སར་གང་ལྟར་ཁོ་ཅིག་གྲོགས་མེད་ཁེར་རྐྱང་བྱས་གནས་ཐབས་མེད་པའི་ཅིག་རེད། དེ་ཡིན་ན་ངས་བྱས་ན་དེ་རིང་ཁ་སང་བོད་ད་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཀྱིས་ཕ་གིར་ཡ་རྒྱ་ནག་གཞུང་དང་བཀའ་མོལ་གནང་པའི་སྐབས་ལ་ཡ་ཅིག་བོད་ཁྱོན་ཡོངས་ལ་ཡ་འཛིན་པའི་སྲིད་ཇུས་ཅིག་དགོས་ཡོད་ཟེར་དེ་ངས་བྱས་ན་བསླབ་བྱ་གལ་ཆེ་ཤོས་དང་དོན་སྙིང་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ད་ལྟ་ཁྱེད་རང་གོང་དུ་གྲོས་མཐུན་དོན་ཚན་17མང་པོ་ཅིག་བགྲངས་ཡོང་གི་འདུག་ད་གྲོས་མཐུན་དོན་ཚན་17ཟེར་ང་ཚོ་17བགྲང་དགོས་ཀྱི་རེད། ཡིན་ན་ད་རྒྱ་ནག་གི་མཉམ་དུ་བཞག་ནས་བོད་རྒྱ་ནག་གི་ཆ་ཤས་བྱས་ནས་བསྡད་ཀྱི་ཡིན་ཟེར་བའི་གྲོས་མཐུན་ཅིག་ཡོད་དུས་ཧ་ལམ་ཡག་ག་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ན་ད་གྲོས་མཐུན་དོན་ཚན་17ཚང་མ་ང་ཚོ་བགྲང་ཐུབ་ས་མ་རེད་ར། ད་ཅིག་དེའི་ནང་གི་གནད་འགག་ཆེ་ཤོས་རྒྱ་ནག་གི་ཞིང་ཆེན་གཞན་པ་དང་རང་སྐྱོང་ལྗོངས་གཞན་པ་མེད་པ་ཅིག་གྲོས་མཐུན་དོན་ཚན་17ནང་བོད་པ་ཚོ་ག་རེ་ཡོད་རེད། ལའོ། དེ་རྡོ་རྗེ་ཚེ་བརྟན་ལགས། ད་ལྟ་ཁྱེད་རང་གི་དྲི་བ་དེ་ལ་ལན་འདེབས་མ་ཕུལ་གོང་ལ་ང་ད་ལྟ་གོང་དུ་ལོ་གསུམ་བཅུ་གི་དུས་དྲན་དེའི་སྐབས་སུ་ལོངས་དགོས་ཡག་གི་རྐྱེན་རྩ་གཙོ་བོ་དེ་ངས་དོན་ཚན་ཁ་ཤས་བགྲང་གི་རེད། དེ་ནི་གལ་ཆེ་ཤོས་གཅིག་དེ་ཨ་ནི་རྒྱ་ནག་གི་ཨ་ནི་གཡོ་སྒྱུ་གི་བྱེད་སྟངས་གཅིག་ཐོག་ལ་ཚོགས་འདུ་དང་དེ་མིན་ལྟ་ཡག་མང་པོ་ཅིག་གི་ཨ་ནི་གདན་འདྲེན་ཞུས་ཏེ་བོད་ཀྱི་ཨ་ནི་བླ་མ་དང་དཔོན་པོ་མང་པོ་ཅིག་བཙན་ཁྲིད་བྱས་པ་ཡིན་པ་ཡིན་ཙང་59ལོར་ཨ་ནི་བོད་ཀྱི་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་སུ་རྒྱ་ནག་གི་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་དམག་ཁུལ་ཁང་ནས་ལྟད་མོ་ལྟ་ཡག་གི་དེ་འདྲ་གི་སྲིད་བྱུས་ཅིག་བཏང་པ་ཡིན་པ་ཡིན་ཙང་ཨ་ནི་མི་མང་གི་དེ་འདྲ་གི་ཉམས་མྱོང་གི་ཐོག་ལ་རྒྱལ་བ་རིན་པོ་ཆེ་བཙན་ཁྲིད་བྱེད་ཡག་གི་ཨ་ནི་ཇུས་བཏིང་ཡག་དེ་གི་ཐོག་ལ་ཨ་ནི་མི་མང་ཚང་མ་ལངས་དགོས་ཡག་གི་གནད་འགག་ཅིག་ཅིག་དེ་ཆགས་བསྡད་ཡོད། དང་པོ་ངས་དེ་ཅིག་ཞུ་ཡག་ཡིན། གཉིས་པ་དེ་ད་རྒྱ་ནག་གི་མངའ་སྡེ་ཡོངས་རྫོགས་ཀྱི་ནང་ལ་ནི་བོད་ནང་བཞིན་གྱི་ནི་དེ་འདྲ་ཅིག་ཅིག་གྲོས་མཐུན་དང་ཆིངས་ཡིག་འདྲ་པོ་བཞག་དགོས་ཡ་དེ་འདྲ་གང་ཡོད་མ། དེ་ག་རེ་མཚོན་དགོས་རེད་ཞུས་པ་ཡིན་ན། བོད་དེ་ད་ལྟ་གི་རྒྱ་ནག་གི་མངའ་སྡེ་གང་དེ་ལ་རྩ་བ་ཉིད་ནས་མ་འདྲ་བ་དེ་ཐ་དད་ཀྱི་ལུང་པ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་མཚོན་དགོས་རེད། གཅིག་དེ། གཉིས་པ་དེ་རྒྱ་ནག་གི་གྲོས་མཐུན་དོན་ཚན་17དེ་བཞག་པའི་སྐབས་སུ་ལ་ནི་སྤྱིར་བཏང་གྲོས་མཐུན་དོན་ཚན་17དེ་ཡི་ཚིག་གི་ཚིག་འབྲུ་དང་དེ་གི་འགྲེལ་བཤད་དེ་ཚོ་གི་ཐོག་ལ་ཨ་ནི་ཆབ་སྲིད་ཀྱི་རྩེད་མོ་མང་པོ་ཅིག་རྩེས་ཡོད་རེད། ཀྱང་ཡིན་ན་ཡང་ཨ་ནི་ང་རང་ཚོའི་བོད་གཞུང་གི་སྐུ་ཚབ་ཅིག་དང་རྒྱ་ནག་གཞུང་གི་སྐུ་ཚབ་གཉིས་ཀྱི་བར་ལ་འདྲ་མཉམ་དང་དབང་ཆ་དེ་གས་ཡོད་མ་རེད། ཀྱང་ཡིན་ན་ཡང་གང་ལྟར་ཕན་ཚུན་རྩོད་རིགས་མང་པོ་ཅིག་ཐོག་ལ་བཞག་ཐུབ་ཡག་གི་ཡིག་ཆ་ཅིག་ཆགས་ཡོད་པ་མ་ཚད་ལ། བོད་ཀྱི་སྔར་ཡོད་ཀྱི་ནི་ང་རང་ཚོ་གི་གནས་བབ་ཡོངས་རྫོགས་དེ་འགྱུར་བ་མི་གཏོང་བ་དང་། རྒྱལ་བ་པཎ་ཆེན་རྣམ་པ་གཉིས་ཀྱི་གོ་གནས་དང་གནས་བབ་ལ་སྔར་རྒྱུན་བཞིན་གནས་ཡག་གི་དེ་ཚོ་ཚང་མ་བརྩོན་ལེན་བྱེད་ཐུབ་ཡག་དེ། ཨ་ནི་ང་ཚོ་བོད་དེ་ལོ་རྒྱུས་ཐོག་ནས་རྒྱ་མི་དང་ཐ་དད་མིན་པ་གི་གཅིག་གི་ཐོག་ལ་རྒྱ་མི་གི་ཕྱོགས་གཅིག་ནས་བཙན་འཛུལ་གྱི་དམག་གི་སྟོབས་ཤུགས་དང་ཕྱོགས་གཉིས་ནས་ནི་གཡོ་སྒྱུ་གི་ནི་ཅིག་གྲོས་མཐུན་དོན་ཚན་བཞག་ཡག་ཐོག་ལ་ཡོང་དགོས་ཡག་གི་གནད་འགག་དེ་ཨོ་དེ་འདྲ་ཅིག་ལ་ཐུག་གི་རེད་དྲན་གྱི་འདུག་ལགས་སོ། དབང་ཕྱུག་ལགས། ད་ད་ལྟ་བར་དུ་ལོ་50ལྷག་གི་རིང་ང་གྲོས་མཐུན་དོན་ཚན་17ཟེར་མང་པོ་ཅིག་གོ་མྱོང་། ཡིན་ན་ད་རྒྱ་ནག་གཞུང་གི་ནང་དོན་ག་རེ་ཡིན་བཤད་གི་མི་འདུག་བོད་པའི་ཕྱོགས་ནས་ཅིག་ནང་དོན་ག་རེ་ག་རེ་ཡིན་ཟེར་གོ་གི་མི་འདུག་ག་ད་ཅིག་དངོས་གནས་ཁྱེད་རང་གིས་བལྟས་པ་ན་ངའི་དྲི་བ་དེ་གཅིག་པ་ཡིན། ཅིག་རྒྱ་ནག་གི་ཞིང་ཆེན་གཞན་པ་མེད་པ་ཅིག་བོད་པ་དངོས་གནས་དྲང་གནས་ཀྱི་ཅིག་ཐུན་མོང་མ་ཡིན་པ་ད་ཅིག་ཡག་ཤོས་ར་མ་སོང་ན་ད་ག་རེ་རག་ཡོད། ད་ཡིན་ན་རྒྱ་ནག་གི་ངོས་ནས་ཡིན་ན་ཡག་ག་ད་གས་ཡོད་ཀྱི་མ་རེད་བསམ་གི་འདུག་ཁྱེད་རང་འདི་ལབ་དུས་ཙམ་པ་ང་འདི་དྲན་བྱུང་། ག་རེ་ཟེར་ན་སྔས་མ་ང་ཚོ་ད་ལོ་ཆུང་ཆུང་སྒང་ལ་ཡ་པེ་ཅིང་ལ་ཡ་སློབ་གྲྭ་ཕྱིན་པའི་སྐབས་ཡིན་ན་ང་ཚོ་སློབ་གྲྭ་མ་གིར་སླེབས་པའི་ལོ་ཕལ་ཆེར་གཉིས་པ་ཙམ་པའི་1980ཙམ་དུ་མེད་འགྲོ། བྱས་བྱས་འདི་དེ་ཡིན་ན་པེ་ཅིང་ལ་ཡ་ཚོགས་འདུ་ཆེན་པོ་ཞེ་པོ་ཚོགས་བྱས་པེ་ཅིང་ལ་ཡོད་པའི་བོད་པ་ཚང་མ་ལོག་ཕ་གིར་ཚོགས་འདུར་སྐད་བཏང་བྱས། ད་སྐབས་དེ་ཡིན་ན་ལི་ཝེ་ཧན་གྲོས་མཐུན་དོན་ཚན་17བཞག་མཁན་གྱི་ལི་ཝེ་རྒྱ་ནག་གཞུང་གི་སྐུ་ཚབ་གཙོ་བོ་ལི་ཝེ་ཧན་ཡོད་རེད། བོད་གཞུང་ངོས་ནས་ང་ཕོད་ཕེབས་ཤག་ད་ཁོ་རང་ཚང་མ་ཕེབས་བྱས་ཚོགས་འདུ་ཆེན་པོ་ཞེ་པོ་ཚོགས་བྱས་ད་ཅིག་ཚོགས་འདུ་ཚོགས་སོང་། འདི་སྐབས་དེ་ང་རང་ཅིག་སྤུ་གུ་ལོ་ཆུང་ཆུང་ཅིག་ངོས་ནས་ཚོར་བ་འདི་བྱུང་། ད་ཚོགས་འདུ་འདི་སྒང་ལ་ཡ་ཞེ་པོ་ཅིག་གྲོས་མཐུན་དོན་ཚན་17བཞག་ནས་བས་བོད་ཞི་བའི་བཅིངས་འགྲོལ་བཏང་པ་དང་དེ་འདྲས་ཞེ་པོ་ཅིག་བཤད་སོང་། དེ་ལས་ང་རང་འདི་སྐབས་དེ་ཚོར་བ་དེ་དེའི་ནང་ལོགས་ལ་ནང་དོན་ཅིག་ག་རེ་འཁོད་ཡིན་ན་བསམ་བསམ་ཅིག་རེད་བ། ཅིག་གི་ལོ་ཆུང་ཆུང་ཅིག་ངོས་ནས་དེ་དངོས་སུ་མཐོང་མ་མྱོང་ཅིག་ངོས་ནས་བཤད་པ་ཡིན་ན། བྱས་ཙང་ངས་དེ་བསམ་གྱི་འདུག་རྒྱུན་དུ་འཁོར་ནས་རྒྱ་ནག་གཞུང་གིས་ད་ལོ་ལྟར་ཅིག་གྲོས་མཐུན་དོན་ཚན་17བཞག་པའི་ག་རེ་ཅིག་ཁོ་ཚོའི་དྲན་གསོ་སུ་རྟེན་འབྲེལ་སུ་ཞེ་པོ་ཅིག་བྱས་ད་ཞེ་པོ་ཅིག་རྩ་ཆེན་པོ་དང་ཡག་པོ་རེད་ཅེས་བཤད་བསྡད་འདུག་ཨང་། ཡིན་ནའི་ལས་ ད་དེ་རིང་ཁ་སང་མིའི་དྲ་ལམ་ཐོག་ཕྱིན་བྱས་ཚད་བཀག་འགྲོ་མཁན་འདི་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་གྲོས་མཐུན་དོན་ཚན་17གྱི་ནང་དོན་དེ་ག་དེ་ཁྱོན་ནས་བཤད་རོགས་བྱེད་ཀྱི་མ་རེད། ད་ཕྱོགས་གཞན་པ་ཅིག་ང་རང་ཚོ་བོད་པ་ཚོའི་ངོས་ནས་ཅིག་གི་ད་རྒྱུན་དུ་སྐོར་ནས་གྲོས་མཐུན་དོན་ཚན་17ལ་སྐྱོན་བརྗོད་ཞེ་དྲག་བྱེད་ཀྱི་ཡོད་རེད། དངོས་གནས་རྒྱ་མིས་ཨོ་ཡོན་བཤད་བྱས་བཞག་བཅུག་རྒྱུ་རེད། དྲང་བདེན་མ་ཡིན་པའི་གྲོས་མཐུན་ཅིག་རེད། དེ་ལས་ད་གང་ལྟར་གྲོས་མཐུན་ཆགས་བསྡད་ཡོད་རེད་པ། ང་རང་ཚོས་ད་དེ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ནའི་གཅིག་བྱེད་དུས་ཙམ་པ་ང་རང་ཚོས་ད་ད་ལྟ་བར་དུ་འཐབ་རྩོད་བྱེད་ཡག་གི་ནང་དོན་མང་པོ་ཅིག་ཡིན་ན་གྲོས་མཐུན་དོན་ཚན་17ནང་ལོགས་ལ་ཡ་ཁ་ཅིག་འཁོད་བསྡད་ཡོད་རེད། ད་གཅིག་པུ་འདི་མ་རེད། དེ་ལས་ཡིན་ན་ལས་བྱས་ཙང་ཁྱེད་རང་གསུང་ཡག་དེ་པ་ནང་དོན་ག་རེ་ཡོད་རེད་ཟེར་དུས་ངས་བྱས་ཙང་གལ་ཆེ་ཤོས་དེ་ཡོད་རེད་བསམ་གྱི་འདུག་བོད་དེ་དམིགས་བསལ་ཡིན་པ། བོད་རྒྱ་ནག་ནང་ལོགས་ལ་ཡ་མི་རིགས་གཞན་པ་ད་གཅིག་རྒྱ་ནག་ནང་ལོགས་མི་རིགས་50་ང་གྲངས་ཡོད་ཟེར་གྱི་ཡོད་རེད། ད་ལས་50་ང་གྲངས་དེ་ག་རེ་དེ་གས་ག་རེ་ཡིན་ནའི་མེད་ནའི་གཅིག་ཆེ་སར་ཆ་བཞག་ནའི་རེད། སོག་པོ་ཡིན་ནའི་རེད། ཡུ་གུར་མི་རིགས་ཡིན་ནའི་རེད། དོ་བ་ད་མི་རིགས་ཆེ་གཅིག་གཉིས་ཅིག་ད་བོད་པ་དང་ཏིག་འདྲ་པོ་འདི་གཅིག་གཉིས་ཡོད་རེད་པ། དེ་ཚོའི་སུ་གང་ཅི་དང་ཡིན་ན་རྒྱ་ནག་གི་ཨེ་ནི་དམར་ཤོག་གི་དབུས་གཞུང་གིས་ཡིན་ན་གྲོས་མཐུན་བཞག་མྱོང་མ་རེད། ད་རྦད་དེ་རྒྱ་ནག་གི་ཞིང་ཆེན་དང་དེ་ཚོ་ད་ཕར་བཞག་བྱས་ཡིན་ན་ད་ག་ཁོ་རང་བཞག་པ་ཁོ་རང་ནས་ཡིན་ན་སྐབས་དེའི་བོད་ཀྱི་གནས་སྟངས་དང་བོད་ཀྱི་གནས་སྟངས་ཀྱི་ཐུན་མོང་མ་ཡིན་པའི་གང་ལྟར་རྒྱ་ནག་ནང་ལོགས་ཀྱི་དེ་ཡིན་ན་གསལ་པོ་ཞེ་པོ་ཞིག་མཚོན་པར་གསུངས་འདུག་རྒྱ་ནག་གཞུང་གིས་སུ་གང་ཅི་དང་བཞག་མྱོང་མ་རེད། ནང་དོན་ཆ་བཞག་ངས་ད་གིན་ཁྱེད་རང་ཞུ་ཡ་འདི་རེད། ད་གང་ལྟར་འདི་ནང་ལོགས་ལ་ཡ་གཅིག་གི་བོད་ཀྱི་ཅིག་ཆབ་སྲིད་ཀྱི་ལམ་ལུགས་དང་དེ་ཚོ་ཡིན་ན་ད་རྦད་དེ་རྒྱུན་འཁྱོངས་བྱས། ད་གང་ལྟར་དུས་ཚོད་རིང་པོ་ཞེ་པོ་ཅིག་བཤད་མཁན་དེ་གས་བྲིས་ཡོད་མ་རེད། ལས་ཡིན་ནའི་གང་ལྟར་དེ་ཚོ་ལ་ཡ་བརྩི་འཇོག་བྱེད་ཡ་དང་འདི་འདྲ་མང་པོ་ཞེ་པོ་ཅིག་གིས་བོད་ཀྱི་ད་གང་ལྟར་རྒྱ་ནག་སྤྱིར་བཏང་དང་མ་འདྲ་གི་དེ་གས་གང་ག་ལོག་ཁས་ལེན་བྱས་པའི་བཟོ་འདྲ་ཅིག་འདི་ནང་འདི་བྲིས་བཞག་ཡོད་རེད། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་དེ་ནས་1951ལོར་གྲོས་མཐུན་དོན་ཚན་བཞག་ཚར་བའི་རྗེས་ལ་54ལོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ཕེབས། པེ་ཅིང་ཕེབས། ད་ཧ་ལམ་ཟླ་བ་མང་པོ་ཞིག་ཅིག་ད་མའོ་ཙེ་ཏུང་ནས་ཅིག་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ད་ཕལ་ཆེ་བ་ཐུག་བྱས་པའི་དེ་ད་ཅིག་བཀའ་མོལ་ལྷུག་པོ་གནང་ཡོད་རེད་ཟེར། ད་གློག་བརྙན་མཐོང་ཡ་ཡོད་རེད། དེབ་ར་དེ་འདྲ་ད་ཁ་ཤས་ཁ་ཤས་ཐོན་ཡོང་གི་ཡོད་རེད། ད་ཁྱེད་རང་གིས་ཅིག་དེ་ཚོ་ཅིག་ཞིབ་འཇུག་བྱས་ཡོང་བ་བལྟས་ཡོང་དུས་གཙོ་ཆེ་བ་དེ་54ལོ་གོང་ས་མཆོག་རྒྱ་ནག་ཕེབས་པའི་སྐབས་དེ་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཚོ་དང་བཀའ་མོལ་གཙོ་བོ་དེ་ཅིག་ག་རེ་ག་རེ་གནང་འདུག་བསམ་གི་འདུག་ལའོ། ད་ལྟ་འདི་གྲོས་མཐུན་དོན་ཚན་17དེ་ལའོ། འདི་ང་རང་ཚོ་ད་ལྟ་གོང་དུ་བཤད་བསྡད་ནང་བཞིན་གྱི་རྒྱ་ནག་གཞུང་གི་གྲོས་མཐུན་དོན་ཚན་17དེའི་ནང་ལ་ནང་དོན་གང་ཡོད་པ་དེ་མང་ཚོགས་ལ་གསལ་བསྒྲགས་ཆེན་པོ་བྱེད་ཀྱི་ཡོད་མ་རེད། 59ལོར་གྲོས་མཐུན་དོན་ཚན་17དེ་ལག་བསྟར་བྱེད་མ་ཐུབ་སྟེ་ང་རང་ཚོས་སྒེར་ལངས་བྱས་ཚར་བའི་རྗེས་ལ་གྲོས་མཐུན་དོན་ཚན་17དེ་ཕྱི་ཟླ་3པའི་ཚེས་20རྗེས་ལ་རྒྱ་ནག་གཞུང་གིས་རྩིས་མེད་བཏང་བ་རེད། ང་ཚོ་གཞུང་ལ་རྩིས་མེད་བཏང་བ་རེད། དེ་ཡིན་པ་ཡིན་དུས་གྲོས་མཐུན་དོན་ཚན་17དེ་ག་རེ་ཆགས་དགོས་ཞུས་པ་ཡིན་ན། རྒྱ་ནག་གིས་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་བསྡད་ཡ་དེ་གི་ཁུངས་ལྡན་གྱི་ཡིག་ཆ་གཅིག་ཀྱང་བསྟན་ཡ་ཡོད་མ་རེད། ཡིན་ན་ཡང་59ལོ་ལ་གྲོས་མཐུན་དོན་ཚན་17ཟེར་བ་དེ་བཙན་དབང་འོག་ལ་བཞག་རེད་ཀྱང་། ཡིན་ན་ཡང་ང་ཚོ་བོད་ཀྱི་རང་བཙན་དེ་རྒྱ་ནག་གི་མངའ་ཁོངས་ལ་ཤོར་ཡ་འདྲ་པོ་གི་དཔང་རྟགས་འདྲ་པོ་ཆགས་བསྡད་རེད། ཡིན་ན་ཡང་དཔང་རྟགས་ཀྱི་ཡིག་ཆ་གཅིག་གཅིག་པུ་ཡོད་ཡ་དེ་རྒྱ་ནག་གཞུང་དང་བོད་གཞུང་གཉིས་ཀ་གིས་རྩིས་མེད་བཏང་ཚར་ཡིན་པ་ཡིན་དུས། ད་ལྟའི་ཆ་ལ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་གི་རྒྱ་ནག་ལ་ཁུངས་ལྡན་ཡིག་ཆ་དེ་གཅིག་ཀྱང་ཡོད་མ་རེད། དང་པོ་དེ་ཞུ་ཡ་ཡིན། ད་གཉིས་པ་དེ་གྲོས་མཐུན་དོན་ཚན་17དེ་ལ་ཨ་ནི་ད་ང་ཚོ་ཕྱོགས་ནས་ནི་ངོས་ལེན་མི་བྱེད་ཐབས་མེད་ཀྱི་བྱས་ཏེ་ངོས་ལེན་བྱས་ཚར་བའི་རྗེས་ལ་ཨ་ནི་རྒྱ་ནག་མཉམ་དུ་མཉམ་དུ་བྱེད་སྡོད་དགོས་པ་ཡོད་པ་ཡིན་དུས། མཉམ་ལས་བྱེད་དགོས་པ་ཡིན་དུས། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་པཎ་ཆེན་རིན་པོ་ཆེ་གཙོས་པའི་ནི་ཁོ་རང་ཚོ་རྣམ་པ་ཕྱི་ལོ་1954ལོ་ལ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐེངས་དང་པོ་དེ་ཚོགས་པ་རེད། དེ་གི་ཐོག་ལ་རྒྱ་ནག་གི་རྩ་ཁྲིམས་གཏན་འབེབས་བྱས་པ་རེད། དེ་གི་ཚོགས་འདུ་ནས་བཅར་བའི་རྗེས་ལ་ནི་རྒྱལ་བ་རིན་པོ་ཆེ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་དང་། ཨ་ནི་པཎ་ཆེན་རིན་པོ་ཆེ་རྒྱ་ནག་ཆབ་སྲིད་གྲོས་མོལ་ཁང་གི་ཚོགས་གཙོ་གཞོན་པ་ཆགས་པ་རེད། དེ་ཁྲིད་ཚར་རྗེས་ལ་རྒྱ་ནག་གི་མངའ་སྡེ་མང་པོ་ཅིག་ནང་ལ་ལྟ་སྐོར་ཁྲིད། ཨ་ནི་མའོ་ཙེ་ཏུང་གི་མཉམ་དུ་སྐད་ཆ་མང་པོ་ཅིག་ཡོང་དུས། དོན་དག་གལ་ཆེ་བ་དེ་ཚོ་མའོ་ཙེ་ཏུང་ག་རེ་བཤད་ཡོད་ཟེར་ན། ང་ཚོ་ཁྱོད་ཚོ་ལ་རོགས་པ་བྱེད་ག་ཡོང་བ་རེད་ཟེར། ད་ལྟའི་ཆ་ལ་ཁྱོད་ཚོ་རྗེས་ལུས་ཐེབས་བསྡད་ཡོད་རེད་ཟེར། མ་འོངས་པ་ལ་ནི་ཁྱོད་ཚོ་སྟོབས་ཆེན་པོ་ཆགས་པ་དེ་ནི་ང་ཚོར་ཚུར་རོགས་པ་བྱེད་དགོས་རེད། ང་ཚོ་ད་ལྟ་བོད་ནས་ཡར་དམག་མི་དང་ལས་བྱེད་བཏང་བ་དེ་ཁྱོད་ཚོ་ལ་རོགས་པ་བྱེད་ག་ཡོང་བ་རེད། མ་འོངས་པ་ཁྱོད་ཚོ་སོ་སོར་གང་རྐུན་མ་ག་རེ་ཟེར། སོ་སོ་ཨ་ནི་རང་མགོ་ཐོན་པ་དེ་ང་ཚོ་དམག་མི་ཚང་མ་མར་ཕྱིར་འཐེན་བྱེད་ཀྱི་རེད་ལབ་ཀྱི་རེད། དེ་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་མའོ་ཙེ་ཏུང་ག་རེ་ལབ་ཡོད་ཟེར་ན། སྔོན་མ་ཁྱེད་རང་ཚོ་ལ་དར་ཆ་ཅིག་ཡོད་རེད་ལབ་དགོས་འདུག་ཟེར། དེ་དར་ཆ་དེ་ཁོ་ཚོ་ཁྱོད་ཚོ་ལ་ཨ་ནི་སྒྲེང་བཅུག་གི་འདུག་དང་མི་འདུག་དེ་ཡིན་དུས་དེའི་སྐབས་སུ་མའོ་ཙེ་ཏུང་མཐའ་ནས་ག་རེ་བཤད་འདུག་ཟེར་ན། ཁྱེད་རང་ཚོ་གི་དར་ཆ་དེ་བསྒྲེངས་ནས་འགྲིག་གི་རེད། དེ་ག་ནང་བཞིན་གྱི་མཉམ་དུ་ལ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དར་ཆ་དེ་མཉམ་དུ་བསྒྲེངས་ནས་འགྲིག་གི་རེད། འོ་དེ་ག་ཡན་ཆད་ནས་སྐད་ཆ་དེ་བཤད་པ་ཡིན་པའི་དུས། དེའི་སྐབས་སུ་ལ་རྒྱ་ནག་གི་འགོ་ཁྲིད་ཚོ་གིས་རེད། མི་རིགས་ཀྱི་ས་གནས་རང་སྐྱོང་ཟེར་ན་འདྲ། དོན་ཚན་17དང་འབྲེལ་བའི་ཐོག་ལ་ལག་བསྟར་བྱེད་ཕྱོགས་ཀྱི་ཐོག་ལ་གང་ལ་གང་འཚམ་གྱི་གུ་ཡངས་ཀྱི་བསམ་བློ་ཡོད་པ་དེ་ཤུགས་ཆེན་པོ་བསྟན་ཡོད་རེད། ལགས་སོ། ཡིན་ན་ཡང་རིམ་པ་དེ་ཡུན་རིང་པོ་ཅིག་ལགས་སོ། སྐལ་བཟང་རྒྱལ་མཚན་ལགས། ང་ཚོ་རིམ་པས་རིམ་པས་དེའི་སྒང་ད་ལྟ་ཡོང་གི་ཡིན། དེ་ནས་མཚམས་འདི་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚོགས་རིང་ལུགས་དང་རྒྱ་ནག་གི་འགོ་ཁྲིད་ཚོ་གཟིགས་ཚུལ་ཅི་བྱུང་གསུངས་པའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། ང་ཡང་མར་ཁེ་སི་ཀྲུའུ་ཡི་ལ་ང་དགའ་པོ་ཡོད། ལེ་ཉིན་ཀྲུའུ་ཡི་ལ་ང་དགའ་པོ་མེད། ལེ་ཉིན་གྱི་ ཡང་དཔེ་དབང་ཤུགས་ཞེ་པོ་བེད་སྤྱོད་བྱེད་ཀྱི་འདུག་ག། ཨ་ནི་མའོ་ཙེ་ཏུང་思想ཟེར་ལབ་པ་ཡིན་ན། དངོས་གནས་ཅིག་མའོ་ཙེ་ཏུང་སྔ་མ་ཡག་ངན་ལ་ཡོད་པའི་ཁ་ཐུག་དང་ཅིག་མགོ་སྟོད་དུ་བ་དཔེར་ན་ང་མའོ་ཙེ་ཏུང་དེ་མཇལ་བའི་ཁ་ཐུག་ཆ་བཞག་ན་ཕལ་ཆེར་ཡག་པོ་རེད་ད། ད་ག་ནང་བཞིན་གྱི་དེ་དུས་ཀྱི་གུང་ཁྲན་ཏང་གི་འགོ་ཁྲིད་མཁན་དེ་ཚོའི་གྲས་ད་ཕང་ཏེ་ཧུའེ་བཟོ་འདྲ། ཅིག་ད་ག་ནང་བཞིན་ལིའུ་ཧྲའོ་ཅི་བཟོ་འདྲ་དེ་ཚོའི་གྲས་དེ་དངོས་གནས་དྲང་གནས་མི་མང་གི་དོན་དག་ལ་བསམ་བློ་བཏང་མཁན། དེའི་ངལ་རྩོལ་མི་མང་། དེ་འབྱོར་མེད་གྲལ་རིམ་གྱི་དོན་དག་ལ་དངོས་གནས་དྲང་གནས་བསམ་བློ་གཏོང་མཁན་ཅིག། དེ་དུས་ང་པེ་ཅིང་ལ་ཡོད་དུས་ང་གུང་ཁྲན་ཏང་ལ་འཛུལ་གྱི་ཡིན་བྱས་པ་ཡིན། ང་དཔེ་ཡིད་ཞེ་དྲག་འཕྲོག་པོ་བྱུང་། དེ་དུས་ཨ་ད་ལིའུ་ཀེ་ཕིང་ཡོད་རེད། ལིའུ་ཀེ་ཕིང་སྔོན་ལ་ཏང་ལ་འཛུལ་ཡ་བྲེལ་བ་མ་བྱེད་ཟེར། ཁོ་རང་ཕལ་ཆེར་ཤེས་ཀྱི་ཡོད་པ་འདྲ། མ་འོངས་པ་ལ་ཏང་རུས་པ་ཆགས་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་པ་འདྲ། ལགས་སོ། ནས་དབང་ཕྱུག་ལགས། ད་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསུང་དེ་ཉན་པ་ཡིན་ན་རེད། དེ་མིན་པའི་ཅིག་ག་དུས་ཀྱི་གསུང་བ་ཅིག་ཉན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་མའོ་ཙེ་ཏུང་སྡུག་ཅག་རེད་ཟེར་དེ་འདྲ་པ་ཚིག་གཅིག་ཧ་ལམ་གསུངས་པ་ང་ཚོ་ནི་གོ་མ་མྱོང་། དེ་ཁྱེད་རང་གིས་ཅིག་བལྟས་པ་ཡིན་ན་སྔ་མ་དོ་ཁྱེད་རང་མའོ་གི་ཅིག་སྒེར་གྱི་ཡིག་ཚིག་ཐོ་ར་དེ་འདྲ་དེབ་ཅིག་ག་ཀློག་གི་འདུག་དེ་ཚོ་ཅིག་བལྟས་ཡོང་ན་ཅིག་སྐབས་དེ་དུས་ཅིག་ད་ཚོགས་འདུ་ར་དེ་ཕར་ཟུར་དུ་གཡུགས་པ་ཡིན་ན་མའོ་དང་༸གོང་ས་༸སྐྱབས་མགོན་ཆེན་པོ་གཉིས་ཅིག་སྐུ་སྒེར་གྱི་འབྲེལ་བ་དེ་ཚོ་ཅིག་ཡག་པོ་ཅིག་བྱུང་ཡོད་པའི་བཟོ་འདྲ་ཅིག་རྣམ་པ་དེ་ད་ལྟ་དེ་ལྟ་ན་ཡོད་པ་བཟོ་འདྲ་ཅིག་འདུག་ཅིག་ཁྱེད་རང་དེ་ན་དེ་དུས་འབྲེལ་བ་ག་འདྲ་འདྲ་ཅིག་བྱུང་ཡོད་རེད། ད་བྱས་ཙང་ད་ལྟ་ང་ཚོ་དེ་གསུམ་བཅུའི་དུས་ཆེན་གྱི་དེ་ཟླ་བ་གསུམ་པའི་ཨ་ནི་ཕ་གིའི་བོད་ཀྱི་སྒེར་ལངས་དེ་ག་འདྲས་བྱས་བྱུང་མེད་སྐོར་བཤད་དུས་ཙམ་པ་བྱས་ཙང་། དེ་ཚོ་གང་ག་ལོ་ངས་བྱས་ན་འདིའི་བར་གྱི་དུས་ཚོད་དེ་ཡིན་ན་ད་51ནས་བྱས་59བར་དུ་ལ་གི་དེ་ག་འདྲས་འགྱུར་ལྡོག་ཕྱིན་ཡོད་མེད་དེ་59ལོ་ད་ག་རང་གཅིག་པོ་མ་བྱས་རྒྱང་རིང་ལྟ་ཡ་དེ་གལ་ཆེན་པོ་ཞེ་པོ་བྱས་ཙམ་པ་ཨ་འདི་སྐྱབས་མགོན་རིན་པོ་ཆེ་མ་གིར་ཡ་རྒྱ་ནག་ལ་ཡ་ཆིབས་བསྒྱུར་གནང་ཡ་དེ་ཚོ་ཡིན་ན་ཞེ་པོ་ཅིག་ངས་བྱས་ན་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བསམ་འདུག་ད་ཆེ་ས་ནས་བལྟས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་མ་གིར་ཆུ་ནང་ག་ཚོད་རེད་ཅིག་གྲོས་མཐུན་དོན་ཚན་17ལ་ཡ་ད་གང་ལྟར་བོད་པ་ཚོ་མང་ཆེ་མོས་མཐུན་ཡོད་མ་རེད་ལས་ད་གང་ལྟར་གཞུག་གུ་དེ་ཅིག་གི་འགྲིག་པའི་བཟོ་འདྲ་བྱས། སྐྱབས་མགོན་རིན་པོ་ཆེ་མ་གིར་ཆུ་གནང་ཡ་དང་ཨ་ནི་མའོ་ཙེ་ཏུང་དང་མཇལ་ཡ་དང་དེ་ཚོ་ཚང་མ་ལོ་ག་རེ་ཟེར་ན། ང་རང་ཚོ་བོད་པའི་ངོས་ནས་ལྷག་པར་དུ་དམིགས་བསལ་ཡིན་ན་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཡིན་ན་འབད་བརྩོན་ཞེ་པོ་ཅིག་གནང་འདུག་ག་ད་ག་ཚོད་རེད་ཅིག་གི་འདི་གས་དེ་འགྲིག་ཡ་དང་གྲོས་མཐུན་དོན་ཚན་17ནང་ཁོ་རང་ཡོད་པ་དེ་དང་ཅིག་གི་ལྷག་པར་དུ་ཡིན་ན་བོད་ནང་ཅིག་གི་དམག་དང་དེ་འདྲ་གི་བརྡབ་གསིག་ཞེ་པོ་ཅིག་མ་ཡོང་ཡ་གི་འབད་བརྩོན་ཞེ་པོ་ཅིག་གནང་འདུག་ག་འདི་དང་དུས་མཚུངས་ཀྱང་ད་ལྟ་སྒེར་གྱི་འབྲེལ་བ་གསུམ་ཙམ་པ་ངས་བྱས་ན་གཅིག་བྱས་ན་གནད་འགག་རེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་མ་གིར་ཆིབས་བསྒྱུར་གནང་པའི་སྐབས་ཡིན་ན་ད་ཕྱེད་ཀ་ཙམ་མའོ་ཙེ་ཏུང་ཟེར་མཁན་ཁོ་རང་མི་རང་ཁོ་རང་རྦད་དེ་ད་སྔ་མོའི་འདི་རྒྱ་ནག་གི་འདོད་པ་མི་གཅིག་གི་གཡོ་སྒྱུ་ཅན་དང་ད་ཁྲམ་པ་དང་འདི་འདྲས་ཀྱི་དེབ་ལ་ཡང་ཞེ་པོ་ཅིག་དགའ་པོ་ཡོད་མཁན་ཅིག་ཙམ་པ་ཁོ་རང་གི་གཤིས་ཀའི་ནང་རང་གཤིས་ཁོ་རང་ཅིག་ཁྲམ་པ་དང་གཡོ་སྒྱུ་དང་ཅིག་མི་ལ་ཡ་ཅིག་གི་མགོ་སྐོར་བཏང་ཡ་འདི་ཁོས་ད་ག་ཚོད་རེད་ཅིག་བཙལ་ཡོད་མེད་ནི་སོང་ཙང་ཁ་ཅིག་འདི་སྐྱབས་མགོན་རིན་པོ་ཆེ་ལ་ཡ་མགོ་སྐོར་བཏང་ཡ་དང་འདི་ཆེད་དུ་ཡིན་སྲིད་ཀྱི་བསམ་གྱི་འདུག་ཡིན་ནའི་དེ་དང་དུས་མཚུངས་བྱས་ཡིན་ན་ཅིག་ངས་འདོད་པ་མཐོང་ཡག་གི་འདི་ཡིག་ཆ་དང་འདོད་པ་ད་རྗེས་ལ་ཐོན་སྐྱོང་དེ་མང་པོ་ཅིག་ལ་བལྟས་པ་ཡིན་ན་སྐབས་དེ་ཡིན་ན་མའོ་ཙེ་ཏུང་ཁོ་རང་རང་ཕ་གིར་ཡ་རྒྱ་ནག་ལ་ཡ་ད་གཡས་གཡོན་གྱི་ད་ཁོ་རང་ལིའུ་ཧྲོ་ཅི་ཅི་བྱས་ས་དེ་ཚོ་ཁོ་གང་ག་ལོ་ཡིད་ཆེས་ཡོད་མ་རེད། ཨིན་དེ་མེད་དུས་ཙམ་པ་རྒྱ་མི་ཨིན་དེ་ཅིག་གི་ཤེས་ཡོན་ཡོད་མཁན་དང་ཨིན་དེ་ཅིག་སྐད་ཆ་བཤད་ས་མེད་པའི་སྐབས་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཕ་གིར་དགུང་ལོ་ཆུང་ཆུང་དེ་ག་ཚོད་ཅིག་གི་རིག་པ་དང་དེ་ཚོ་དེ་ག་ཚོད་གསལ་པོ་དང་སྤྱང་པོ་དེ་འདྲ་ཡོད་མཁན་ཅིག་གི་ཡང་རྒྱ་མི་རང་མིན་པ་བྱས་རེད་བ། ཡང་ཕྱི་རྒྱལ་མིན་པ་བྱས་ད་ག་ཚོད་རེད། ཁོ་རང་ངོས་ནས་འདི་ཅིག་མཇལ་དུས་ཙམ་པ་ཡིན་ན་ངས་བྱས་ན་ངས་ཚོད་དཔག་བྱས་ན་མའོ་ལ་ཡ་ཕལ་ཆེར་བག་ཆགས་དེ་གཏིང་ཟབ་པོ་ཞེ་པོ་ཅིག་བཞག་ཡོད་ས་རེད། དེ་ཚོ་མང་པོ་ཅིག་ལ་ཡ་དོ་བ་ད་དེང་སང་བལྟས་པ་ཆ་བཞག་ན་དཔེར་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒྱ་གར་ལ་ཡ་ཕར་བཙན་བྱོལ་ཕེབས་པའི་རྗེས་ལ་དོ་བ་ལ་ཡ་མའོ་གིས་དོ་བ་ཨུ་རུ་སུའི་དཔོན་པོ་དེ་ཚོ་དང་སྐད་ཆ་བཤད་པའི་ཧ་རི་ཁུ་ཤོབ་དང་བཤད་པའི་སྐད་ཆ་འདི་ཡོད་རེད། ཡང་མའོ་དང་འདི་འདྲའི་ཚོགས་འདུ་དཀྱིལ་སྐད་ཆ་བཤད་པའི་འདི་དེར་སྐད་ཆ་ཡང་ཕྱི་ལོགས་དོན་འཁྱོལ་འདི་ཚོ་དེ་ཚོ་ནང་གང་ག་བལྟས་པ་ཡིན་ན། གཅིག་ནས་འདི་ད་ག་ཁོའི་སྲིད་ཇུས་བྱས་ལབ་ཡིན་གྱི་རེད། ཕལ་ཆེར་ཏཱ་ལའི་བླ་མས་ཨེ་འདྲ་བྱས་ཡོད་ཀྱི་མ་རེད། གང་ག་གཡས་གཡོན་མི་དེ་ག་རེད་ཟེར་ཞིབ་ལབ་ཡ་དེ་ཡིན་ན། གཅིག་ནས་འདི་ཁོ་གཡོ་སྒྱུ་བྱས་བྱས་ཆབ་སྲིད་ཆེད་དུ་བཤད་པ་ཡིན་གྱི་རེད། གཅིག་ནས་ཡིན་ན་ཁོ་རང་གིས་ངས་བྱས་ན་འདི་སྐབས་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཕ་གིའི་མའོ་ལ་ཡ་བག་ཆགས་དེ་གཏིང་ཟབ་པོ་ཞེ་པོ་ཅིག་བཞག་ཡོད་པ་དེ་ད་ངས་བྱས་ན་ཏན་ཏན་རེད་ཤག་བསམ་གྱི་འདུག་ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ད་གིན་ང་ཚོ་འགོ་བཙུགས་ནས་ད་ལྟ་བར་དུ་ཅིག་ཉན་ཡོང་པ་ཡིན་ན་ཅིག་གྲོས་མཐུན་དོན་ཚན་17དེ་རྒྱ་ནག་གི་ངོས་ནས་རྦད་དེ་ཅིག་ད་རྩིས་མེད་རྡོག་རྫིས་བཏང་བ་དེ་འདྲ་རྣམ་པ་གཉིས་ཆ་ག་ཧ་ལམ་དེ་འདྲ་གསུངས་སོང་བསམ་གྱི་འདུག་ཡིན་ན་ད་ལོ་ཁ་ཤས་ཅིག་གི་གོང་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་གཅིག་གི་ནང་1956ལོ་རྒྱ་ནག་གི་སྲིད་བློན་གཞོན་པ་ཁྲེན་ཡི་ཨ་ནི་འགོ་ཁྲིད་པའི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཚོགས་པ་པེ་ཅིང་གི་མར་ལྷ་ས་ཕེབས་པའི་སྐབས་དེ་ཨ་ནི་ས་བཀྲ་མཛུབ་བཙུགས་ཏེ་མ་འོངས་པ་ཨ་ནི་ལྷ་ས་གཙོ་བོ་བྱས་ཏེ་བོད་ས་ཚང་མ་འཛིན་སྐྱོང་གཅིག་གི་འོག་ཡོང་དགོས་ཀྱི་རེད་དེ་འདྲ་གསུངས་མྱོང་ཟེར། དེ་འདྲ་གསུངས་པ་ཅིག་ངས་དྲན་གྱི་འདུག་དེ་ཚོ་ཅིག་བལྟས་པ་ཡིན་ན་ཅིག་གྲོས་མཐུན་དོན་ཚན་17ཅིག་ལག་ལེན་བསྟར་མ་ཐུབ་པ་ཅིག་ཆ་ཚང་རྡོག་རྫིས་བཏང་མཁན་རྒྱ་ནག་གཅིག་པོ་ཅིག་ཨེ་ཡིན་བསམ་གྱི་འདུག་ ཅིག་བོད་པའི་ངོས་ནས་ཅིག་ཡང་གྲོས་མཐུན་དོན་ཚན་17་དེ་ཚོ་རྩ་བ་ནས་རྦད་དེ་ཅིག་ལག་ལེན་མ་བསྟར་བ་དང་ཅིག་བོད་པའི་ངོས་ནས་ཁྱེད་རང་གིས་བལྟས་ན་འཐུས་ཤོར་ག་རེ་ག་རེ་ཕྱིན་ཡོད་རེད་བསམ་གྱི་འདུག་ལའོ། འདི་ཕྱི་ལོ་1956་ལོ་ལ་ནི་རྒྱ་ནག་གིས་ནི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ཟེར་ཡ་བཙུགས་ཡ་དེ་ཡིས་ནི་པེ་ཅིན་ནས་ནི་རྒྱ་ནག་གི་སྲིད་བློན་གཞོན་པ་ཁྲེན་ཡི་གིས་ནི་སྐུ་ཚབ་ཚོགས་པ་མི་800་ལྷག་ཅིག་ཁྲིད་དེ་ལྷག་པའི་བོད་ནས་སླེབས་པ་རེད། དེའི་སྐབས་སུ་ཁྱེད་རང་གིས་གསུང་ཡག་གི་ནི་བོད་ཀྱི་ས་ཁྲ་ལ་མཛུབ་གུ་བཙུགས་ཏེ་མ་འོངས་པར་ནི་ལྷ་ས་གཙོ་བོ་བྱས་ཏེ་ནི་བོད་ཆོལ་ཁ་གསུམ་མཉམ་དུ་སྒྲིལ་བའི་གི་འཛིན་སྐྱོང་གི་ས་ཁུལ་གྱི་བཙུགས་དགོས་འདུག་ཟེར་ཡག་གི་ཁོ་རང་གིས་དེ་གསུང་དགོས་ཡ་དེ་ཡང་དང་པོ་གྲོས་མཐུན་དོན་ཚན་17་བཞག་པའི་སྐབས་སུ་ནི་བོད་གཞུང་གིས་ནི་ཅིག་མར་བཀོད་མངགས་གཏོང་ཡག་གི་དོན་ཚན་དེ་བོད་ཆོལ་ཁ་གསུམ་དེ་ཡིན་པ་དང་། ལྷག་མ་གྲོས་མཐུན་དོན་ཚན་17་བཞག་ཚར་བའི་རྗེས་ལ་ནི་བོད་ལྗོངས་ཚོགས་འདུ་ཆེན་པོའི་ནང་ལ་ནི་དེའི་སྐོར་ལ་བགྲོ་གླེང་བྱས་ཏེ་མཐའ་མ་ཁས་ལེན་བྱེད་ཡག་གི་ཐོག་ལ་དེ་དོན་ཚན་དེ་ཚོ་བཏོན་པ་ཡིན་པ་ཡིན་ཙང་། བོད་ཀྱི་སྐུ་ཚབ་རིམ་པ་དང་ས་གནས་ས་ཐོག་མི་མང་གིས་མང་པོ་ཅིག་ཞུས་ཏེ་མཐའ་མ་དེ་སྐད་ཆ་དེ་ཚོ་ལ་རྒྱུ་མཚན་འདུག་བསམ་སྟེ། རྒྱ་ནག་དེ་གི་ནི་སྲིད་བློན་གཞོན་པ་ཁྲེན་ཡི་གིས་སྐད་ཆ་དེ་འདྲ་ཅིག་བཤད་དགོས་ཐུག་པ་རེད། དེ་འབའ་བ་ཕུན་ཚོགས་དབང་རྒྱལ་གྱི་དེབ་ཀྱི་ནང་ལ་གསལ་པོ་ཞེ་དྲག་དྲངས་བཞག་ཡོད་རེད། ད་ང་རང་ཚོ་ལ་ཤོད་ནས་གྲོས་མཐུན་དོན་ཚན་17་ལ་ཞེ་པོ་ཅིག་རྡོག་རོལ་བཏང་ཡག་དང་བརྡལ་བཤིག་བཏང་ཡག་གི་དེའི་སྐབས་སུ་རྒྱ་ནག་གི་དམག་མི་ཚང་མ་བོད་ནས་སླེབས་ཚར་རེད། ཁོ་རང་ཚོ་གི་སྲིད་ཇུས་དེ་རིམ་པ་རིམ་པ་བཞིན་དུ་གཡོན་ཐལ་གཡོན་ཐལ་དང་ཆགས་འགྲོ་གི་ཡོད་རེད། རྒྱ་ནག་སྤྱི་ཡོངས་ཀྱི་ནང་ལ་དང་པོ་གུ་ཡངས་ཙམ་གྱི་སྲིད་ཇུས་ནང་ལ་54་ལོ་ལ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྣམ་པ་པེ་ཅིན་ནས་ཕེབས་པའི་སྐབས་སུ་མའོ་ཙེ་ཏུང་དེའི་སྐབས་སུ་རྣམ་འགྱུར་དང་། 56་57་རྗེས་ཀྱི་རྣམ་འགྱུར་དང་མ་འདྲ་བ་ཆགས་ཡོང་གི་རེད། དེ་ཡིན་དུས་ཁོ་རང་ཚོ་གི་དོན་ཚན་17་དེ་ལག་བསྟར་བྱེད་མ་ཐུབ་པ་སོང་ང་རང་ཚོ་ལ་ཁག་དཀྲི་བྱེད་ས་གཙོ་བོ་དེ་མི་མང་ཚོགས་འདུ་ཟེར་དེ་བཙུགས་ཏེ་ཨ་ལོ་ཆོས་མཛད་ཁོ་ཚོ་གཙོས་པའི་གི་གྲོས་མཐུན་དོན་ཚན་17་ངོས་ལེན་མི་བྱེད་ཡག་གི་52་53་ནང་ལ་བཙུགས་ཡོད་རེད། དེ་ག་ནང་བཞིན་གྱི་སྲིད་ཚབ་ཀླུ་ཁང་ཁོ་ཚོ་གྲས་དེ་བློ་བཟང་བཀྲ་ཤིས་ཁོ་ཚོ་གྲས་དེ་གི་གྲོས་མཐུན་དོན་ཚན་17་ལག་བསྟར་བྱེད་མ་རྒྱ་ནག་གི་ཁོ་ཚོ་འབའ་དེ་སྲིད་ཚབ་ཀྱི་དཔེ་དེ་འདྲ་དགོངས་པ་ཞུ་དགོས་ཡག་གི་འོ་དེ་འདྲ་མང་པོ་ཅིག་བྱས་ཏེ་ཁོ་རང་ཚོ་གི་ཁ་གཡར་ས་གི་དེ་ག་ཙམ་ཅིག་ཡོད་རེད་མ་གཏོགས། ང་ཚོ་དེའི་སྐབས་སུ་ལྟོ་ཕྱི་དང་ཆང་ལ་བལྟས་པ་ཡིན་ན་གྲོས་མཐུན་དོན་ཚན་17་དེ་མུ་མཐུད་དུ་ལག་བསྟར་བྱེད་ཐུབ་པ་ཡིན་ན་ང་ཚོ་སོ་སོ་གི་ཐོབ་ཐང་དང་ཁེ་ཕན་དེ་གང་ལ་གང་འཚམ་གྱི་སྲུང་སྐྱོབ་བྱེད་ཐུབ་ཡ་ཡོད་པ་ཡིན་ཙང་གང་ཐུབ་ཐུབ་ཀྱི་འབད་བརྩོན་བྱས་ཡོད་རེད། ཀྱང་ཡིན་ན་ཡང་རྒྱ་ནག་གིས་དེ་ལག་བསྟར་རྩ་བ་ཉིད་ནས་མ་བྱས་པའི་ཐོག་ལ་འགྲོ་བ་ཡིན་དུས། ངས་ང་རང་ཚོ་ལ་འཐུས་ཤོར་འདི་འགྲོ་འདུག་དེ་འགྲོ་འདུག་ཟེར་ཡ་དེ་ང་ད་ལྟ་དོན་ཚན་དེ་འདྲ་གས་བགྲང་ཐུབ་ཡ་དེ་ཆགས་ཀྱི་མི་འདུག་ཞུ་ཡ་ཡིན་ནའོ། ལགས་སོ། དབང་ཕྱུག་ལགས། ད་གཅིག་བོད་པའི་ངོས་ནས་ཡིན་རྒྱུ་རེད། གྲོས་མཐུན་ཅིག་ཡིན་རྒྱུ་ཕྱོགས་གཉིས་ཀྱི་ཆ་ག་རེད། གཉིས་ཆ་འགན་ཡོད་རེད། གཉིས་ཆ་གི་རྦད་དེ་ལག་ལེན་བསྟར་དགོས་པའི་རྦད་དེ་ཅིག་ཐོབ་ཐང་དེ་ལེན་ཡ་དེ་ཡོད་རེད། ད་ཅིག་ཡང་50་ང་གྲངས་དུ་བ་དེ་ད་མི་དམངས་བཅིངས་འགྲོལ་དམག་རྦད་དེ་ད་སླེབས་ཚར་བ། སྐབས་དེ་དུས་ཅིག་ལྷ་ས་ར་ད་དེ་གཡས་གཡོན་ན་ཡོད་པའི་མི་དམངས་བཅིངས་འགྲོལ་དམག་གི་ངོས་ནས་ཅིག་གྲ་སྒྲིག་ར་ག་རེ་ག་རེ་བྱེད་ཀྱི་ཡོད་རེད། དངོས་གནས་ཅིག་ཁོ་རང་ཚོ་མཐའ་མཚམས་སྲུང་སྐྱོབ་གཅིག་པོ་རེད་པས། ཅིག་བོད་པ་ཚོ་དྲག་གནོན་བྱེད་ཡ་དེ་ཁོང་ཚོ་ལྐོག་ནས་འཆར་གཞི་ར་དེ་འདྲ་ཡོད་རེད་ཡོད་མ་རེད། ད་དེ་ཚོ་ཅིག་ཡིག་ཆ་ར་དེ་ནང་ག་རེ་ཐོན་གྱི་ཡོད་རེད། ད་སྤྱིར་བཏང་བྱས་པ་ནི་ངས་དེ་བསམ་གྱི་འདུག་འདི་དེ་སྐལ་བཟང་རྒྱལ་མཚན་ལགས་གསུངས་ནང་བཞིན་རེད། ཅིག་བོད་པའི་ད་མ་འགྲིག་འདི་ཏིས་ཏིས་ཡོད་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ལས་གང་ལྟར་ཆེ་ས་ཁོ་ར་ནས་བལྟས་པ་ཡིན་ན་ངས་བྱས་ན་ཆེ་ཤོས་དེ་ད་གིན་ངས་ད་ཅིག་མའོ་ཙེ་ཏུང་དང་སྐྱབས་མགོན་རིན་པོ་ཆེ་ཕ་གིར་མཇལ་བའི་སྐབས་ཡིན་ནའི་སྒེར་གྱི་ཐོག་ནས་ཅིག་བྱས་ན་ཕྲན་བུའི་འབྲེལ་བ་ཡག་པོ་འདི་བྱུང་ཡོད་ཀྱི་རེད་བསམ་འདུག་ད་ཡིན་ནའི་ལས་འདི་གའི་ཚང་མ་ལོག་གས་ག་ཚོད་རེད། ཅིག་གི་ཕན་མ་ཐོགས་པ་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ད་གང་ལྟར་གྲོས་མཐུན་དོན་ཚན་17་ལག་བསྟར་བྱེད་མ་ཐུབ་བྱས་གཞུག་ལས་གང་ལྟར་ད་59་གནས་ཚུལ་དེ་གའི་བྱུང་ཡག་གི་རྒྱུ་མཚན་གལ་ཆེ་ཤོས་དེ་ཡིན་ན་ངས་འདིར་བསམ་གྱི་འདུག་རྒྱ་ནག་གི་ཆབ་སྲིད་དེར་བསམ་འདུག་རྒྱ་ནག་གི་ཆབ་སྲིད་ཁོར་ཡུག་ཆེན་པོ་དེ། ཁོར་ཡུག་ཆེན་པོ་དེ་ཡིན་ན་དཔེར་ན་ཆ་བཞག་ན་རྒྱ་ནག་ཁོ་རང་ཚོས་80་ཐམ་པའི་ལོ་ལ་ཡ་རྒྱ་ནག་གི་སྐབས་གསུམ་པའི་ག་རེ་ཀྲུང་གོའི་ཚང་འཛོམས་གྲོས་ཚོགས་ཀྱི་ནང་ལོགས་ལ་བཞག་པའི་རྒྱ་ནག་དམར་ཤོག་གི་ལོ་རྒྱུས་ལ་ཡ་གདེང་འཇོག་བྱས་པའི་ཡིག་ཆ་དེ་ནང་བལྟས་པ་ཡིན་ན་56-57་ཐོག་ནས་རྒྱ་ནག་གི་གཡོན་ལྡན་གྱི་བསམ་བློ་དེ་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བྱས་ཡིན་ན་ད་རྒྱ་ནག་གི་གཞུང་གི་ལས་དོན་དང་ཆབ་སྲིད་ཀྱི་ལངས་ཕྱོགས་ཚང་མ་ལོགས་ལ་ཡ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཡོད་རེད། ངས་དྲན་ཡག་བྱས་ན་80་གྲངས་ལྟ་བུ་ལ་ཡ་པཎ་ཆེན་རིན་པོ་ཆེ་དང་དམིགས་བསལ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱིས་ཁོ་རང་ཚོས་ཡང་ཐབས་ཤེས་ཞེ་པོ་ཅིག་གནང་བྱས་ཡིན་ན། གིས་59་ལ་ཡ་གང་ལྟར་བོད་གནས་ཚུལ་བྱུང་ཡག་དེ་ཡིན་ན་སྐབས་དེ་ཡིན་ན་56་ཐོག་ནས་རྒྱ་ནག་གི་ཁྱོན་ཡོངས་ཀྱི་ཏང་གི་ལངས་ཕྱོགས་ལ་ཡ་ཡིན་ན་གཡོན་ཕྱོགས་ཀྱི་ཡིན་ན་གང་ལྟར་ཐེ་ཇུས་བྱུང་བའི་དེ་རྒྱུ་རྐྱེན་དེ་རེད་ཟེར་བྱས་གསུང་ཡག་གི་ཐབས་ཤེས་ཞེ་དྲག་གནང་བ་རེད། ངས་བྱས་ན་དེ་ཞེ་དྲག་གལ་ཆེན་པོ་བསམ་གྱི་འདུག་གང་ལྟར་སྤྱིར་བཏང་ཅིག་རྒྱ་ནག་གི་ཆབ་སྲིད་ལ་ཡ་ཅིག་གི་གནས་ཚུལ་ཤེས་མཁན་ཅིག་ངོས་ནས་བསམ་བཏང་བ་ཡིན་ན་གང་ལྟར་50་ང་གྲངས་ལྟ་བུ་ལ་ཡ་ཅིག་རྒྱ་ནག་ནང་ལོགས་ལ་གཡས་ཕྱོགས་པ་ངོ་རྒོལ་དང་མདུན་མཆོང་ཆེན་མོ་དང་དེའི་རྗེས་ལ་ཡ་ཡིན་ན་ད་རྦད་དེ་རིག་གནས་གསར་བརྗེ་དང་དེ་ཚོ་ཚོགས་པའི་དེ་འདྲས་ཅིག་གི་ཆབ་སྲིད་ཁོར་ཡུག་ནང་ལོགས་ལ་ཡ། རྒྱ་ནག་གི་ཆ་ཤས་ལ་ཡ་ཟིན་ཚར་མགྱོགས་ཀྱི་བོད་ཀྱི་ས་ཁུལ་གྱི་ནང་ལོགས་ལ་ཡ་ད་དུང་མུ་མཐུད་བྱས་སྐུ་དྲག་དང་བླ་མ་དང་དགོན་པ་དང་དེ་འདྲས་བསྡད་ཡ་ས་དེ་ཧ་ལམ་ཅིག་བསམ་བློ་བཏང་མ་ཕོད་པར་ཆགས་བསྡད་ཡོད་བསམ་འདུག་བྱས་ཙང་ད་གང་ལྟར་སྐབས་དེ་ཡིན་ན་མིས་ལས་ཀ་ཆུང་ཆུང་བྱས་མགྱོགས་འདི་འགྲིག་ཡོད་ནའི་མེད་ནའི་གང་ལྟར་ད་ གཅིག་རྒྱ་ནག་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་རླུང་རླབས་དེའི་འོག་ལ་ཡང་གང་ལྟར་བོད་ཟེར་འདི་ཐར་ཡག་ཁོ་རང་མེད་འགྱོ་སོང་ཙང་། གང་ལྟར་གྲོས་མཐུན་དོན་ཚན་17་ཁོ་རང་ལག་བསྟར་བྱེད་མ་ཐུབ་ཡ་དེ་རྒྱ་ནག་གི་ཆབ་སྲིད་ཀྱི་ལམ་ལུགས་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ད་གིན་ཁྱེད་རང་དྲི་བ་གནང་ཡ་དེ། སྐབས་དེ་ཡིན་ན་རྒྱ་ནག་གཞུང་རང་གིས་ཡིན་ན་ད་ད་ལྟ་ཟེར་ཡ་བྱས་ན་ད་གང་ག་ལོ་བོད་པས་བསླངས་པ་རེད། 59་འདི་ཟེར་གྱི་ཡོད་རེད། དེ་ལས་ཡིན་ནའི་དེ་རིང་ཁ་སང་རྒྱ་ནག་གི་དོགས་པ་དཔོན་པོ་འདི་གས་ལྷག་པར་དུ་དམག་དཔོན་འདི་གས་ཁོ་རང་ཚོའི་སྐབས་དེའི་ལོ་རྒྱུས་ཀྱི་འདི་དྲན་གསོ་འདི་མང་པོ་བྲིས་ཡོང་འདུག་ཨང་། དེ་ཚོ་བལྟས་པ་ཡིན་ན་རྒྱ་ནག་གཞུང་གིས་ཅིག་དམག་རྒྱག་ཡ་གྲ་སྒྲིག་59་ད་ཟླ་བ་3་པའི་ཚེས་པ་10་ཉིན་ག་དེ་རྒྱག་གི་ཡོད་མེད་ད་གང་ཤེས། དེ་ལས་ཡིན་ནའི་རྒྱག་ཡ་གྲ་སྒྲིག་ཉན་ཉན་ནས་དཔེར་ན་ཆ་བཞག་ན། ལོ་ཁ་ཤས་ཀྱི་གོང་ལ་ཡ། ཨ་ནི་འདི་སྐབས་དེ་ཡིན་ན་གྲིབ་ལ་ཡོད་པའི་ཡིན་ན་མེ་སྒྱོགས་ཀྱི་དམག་ཁང་གི་རྒྱ་མི་དཔོན་པོ་གཅིག་གིས་ཁོ་རང་བྲིས་བྱས་ཡིན་ན་58་དུ་ཨ་ནི་ཡིན་ན་ཁོང་ཚོ་རྦད་དེ་པོ་ཏ་ལ་ལ་ཡ་ཨ་ནི་མེ་སྒྱོགས་རྒྱག་ཡག་གི་ཐིག་ཚད་ལེན་ག་ཡོང་བྱས་རྦད་དེ་མོ་ཊའི་ནང་ལ་ཡ་འཛུལ་བྱས་ཡོང་བྱས་པོ་ཏ་ལ་གི་མདུན་བཀག་བྱས་ད་ཐིག་ཚད་མངོན་གསལ་དོད་པོ་བརྒྱབ་ཡོང་མ་རེད། དེ་དུས་ཨ་ནི་མོ་ཊ་འཕྲོ་བརླག་འགྲོ་བ་བྱས་ཨ་ནི་མོ་ཊ་དེའི་སྣ་ཁུག་དེ་ཡར་ཁ་ཕྱེ་བྱས་བསྡད་ག་བྱས་ཨ་ནི་སྒེའུ་ཁུང་ནང་ནས་ཐིག་ཚད་རྒྱག་གི་སོང་བྱས་ད་ཁོང་ཚོ་གྲ་སྒྲིག་དེ་ག་སྔ་མོ་ནས་བྱས་བྱས་གང་ལྟར། ཉི་མ་གཅིག་ད་ག་དུས་རྒྱག་དགོས་ཡོད་མེད་ཏན་ཏན་ཡོད་མ་རེད། མི་ཤེས། ཉི་མ་གཅིག་རྒྱག་གི་ཡོད་པ་དང་ཨ་ནི་མའོ་ཙེ་ཏུང་གི་རྗེས་ལ་བཤད་པའི་སྐད་ཆ་འདི་མང་པོ་ཡོད་རེད། བོད་ལ་ཡ་གང་ལྟར་ད་ངོ་ལོག་དེ་གནས་ཚུལ་དེ་བྱུང་སོང་ལབ་ད་ག་འོ་ད་འགྲིག་པ་རེད། ད་ང་ཚོ་བཅིངས་འགྲོལ་མགྱོགས་པོ་བཏང་ཐུབ་རེད་ཟེར་ཁོང་ཚོས་གཅིག་བྱེད་དུས་ཙམ་པ་སྒུག་བསྡད་རེ་བ་བྱས་བསྡད་ཡོད་རེད། གྲ་སྒྲིག་བྱས་བསྡད་ཡོད་རེད། བྱས་ཙང་དངོས་གནས་ཀྱི་འདི་ག་དེ་ད་འདི་ད་བསྡུར་བ་ཡིན་ན་ང་ཚོ་བོད་པ་ལ་གྲ་སྒྲིག་དང་འདི་ང་ཚོ་ད་བོད་པ་ལ་ཡ་སྐྱོན་དེ་གང་བོད་པ་བཙུགས་སྐོར་དེ་ལས་བོད་པ་ལ་འདི་ག་གེ་མེད་པ། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ལྟ་གོང་གི་ཁྱེད་ལན་གསུངས་པའི་སྐབས་དེ་ཁྱེད་རང་གི་སྲིད་བློན་ལུའུ་ཁང་བ་དང་དེ་ནས་བློ་བཟང་བཀྲ་ཤིས་ཟེར་རྣམ་པ་གཉིས་ཀྱི་མིང་བཏོན་བྱས་བཙན་དབང་བྱས་ནས་དགོངས་པ་ཞུ་བཅུག་པ་རེད་ཟེར་ཁྱེད་རང་དེ་འདྲ་གསུངས་སོང་། ཅིག་ད་ལྟ་བར་དུ་ང་ཚོ་ཡིག་ཆ་ག་བ་བལྟས་པ་ཡིན་ན་ཅིག་བོད་གཞུང་གི་བཀའ་ཤག་ར་ད་དཔེ་ཅིག་མཚན་གནས་མཐོན་པོ་ཡོད་པ་གཅིག་ག་དགོངས་པ་ཞུ་བཅུག་མི་འདུག་ཡིན་ན་དེ་སྐབས་དེ་དུས་ཅིག་སྲིད་བློན་ལུའུ་ཁང་བ་དང་བློ་བཟང་བཀྲ་ཤིས་གཉིས་ག་རེ་བྱས་ནས་ཨ་ནི་རྒྱ་ནག་གཞུང་གིས་བཙན་དབང་བྱས་ནས་དགོངས་པ་ཞུ་བཅུག་པ་རེད། དེ་རྒྱུ་རྐྱེན་གཙོ་བོ་དེ་ག་བ་ཐུག་པ་རེད། ལགས། དེ་རྒྱུ་མཚན་གཙོ་བོ་དེ་ཨ་ནི་དེའི་སྐབས་སུ་ནི་ང་གཉིས་ང་གསུམ་ཡིན་ཡོད་ལོ་མི་མང་ཚོགས་འདུ་ཟེར་ཏེ་ང་ཚོ་ཅིག་ལྷ་ས་ནས་ཡོད་མཁན་གྱི་ད་ང་ཚོ་སྤྱིར་བཏང་ཚོང་པ་རེད། དེ་ག་ནང་བཞིན་གྱི་མི་མང་དེ་ག་ནང་བཞིན་གྱི་དེ་ཤེས་ཡོན་ཅན་མང་པོ་ཅིག་གིས་ནི་གྲོས་མཐུན་དོན་ཚན་17་གྱི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཅིག་ད་ལྟ་ཡོད་པ་དེ་རེད་མ་གཏོགས་རྒྱ་ནག་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་བོད་ཀྱི་བསྟན་སྲིད་ཚང་མ་ཨ་ནི་ཟ་ཡག་གི་སེམས་དེ་རེད་ཤག་ཟེར་ནས་དེ་ལ་ངོ་རྒོལ་བྱེད་ཡག་གི་ཚོགས་པ་ཅིག་བཙུགས་དུས། ཨ་ནི་ཚོགས་པ་དེ་མེད་པ་བཟོ་ཡག་ལ་ཨ་ནི་དེའི་སྐབས་སུ་ཨ་ནི་བོད་ཀྱི་ཨ་ནི་ང་ཚོ་སྲིད་ཚབ་དང་ཨ་ནི་བཀའ་བློན་རྣམ་པ་གིས་ཨ་ནི་ཤུགས་ཡག་པོ་རྒྱབ་མ་སོང་ཟེར་ཏེ་གཅིག་ནས་ཁོ་རང་ཚོ་གི་དགོངས་པ་ཞུ་ཆོག་གི་ཡག་གི་གནོན་ཤུགས་དེ་སྤྲད་པ་རེད། དང་པོ་དེ་ཁོ་རང་ཚོ་གི་སྙིང་གི་ན་ཚ་ཆེ་ཤོས་དེ་རྒྱ་ནག་གི་སྐུ་ཚབ་ཀྲང་ཅིན་ཝུ་དང་པོ་ཨ་ནི་ཅིག་གྲོ་མོ་བརྒྱུད་དེ་ནི་ལྷ་ས་སླེབས་ཚར་བའི་རྗེས་ལ་ཨ་ནི་དེའི་སྐབས་སུ་སྲིད་ཚབ་བློ་བཟང་བཀྲ་ཤིས་ཁོ་ཚོ་དང་ཐུག་པའི་སྐབས་སུ་ནི། ཨ་ནི་སྲིད་ཚབ་བློ་བཟང་བཀྲ་ཤིས་ཀྱིས་དེའི་སྐབས་སུ་ནི་རྒྱ་ནག་གི་ནི་སྐུ་ཚབ་ཀྲང་ཅིན་ཝུ་གི་ནི་སྣ་ཁུག་ལ་མཛུབ་གུ་བཙུགས་ཏེ་ཁྱེད་རང་ཚོ་གི་ནི་གྲོས་མཐུན་དོན་ཚན་17་ཟེར་ཡག་དེ་བཞག་ཡག་དེ་འོ་ཡ་ང་ཚོ་ཧ་ཅང་མི་གོ་བ་དེ་དེ་དཔེ་ཅིག་རྩ་བ་ཉིད་ནས་མི་འགྲིག་པ་ཅིག་ཡིན་པ་དང་། དམིགས་བསལ་དེའི་ནང་ལ་དམངས་སྲིད་ཨུ་ཡོན་ལྷན་ཁང་བཙུགས་དགོས་ཟེར་ཡག་དེ་ཚོ་གི་གོ་དོན་དེ་ཚོ་ང་ཕོད་ངག་དབང་འཇིགས་མེད་ཡར་ཡོང་དུས་དེ་གི་འགྲེལ་བཤད་དེ་ཚོ་གསལ་པོ་ཅིག་མ་འོངས་པ་ནི་ང་ཚོ་རྩ་བ་ཉིད་ནས་ལན་རྒྱག་ཡག་མེད་པ་རྦད་དེ་དཔེ་དང་ཀློང་ཆེན་པོ་གི་ཐོག་ལ་དེ་འདྲ་གི་ཤུགས་ཆེན་པོ་བཤད་ཡོད་པ་ཡིན་ཙང་། དེ་ཚོ་ཚང་མ་རྒྱ་ནག་གི་སྙིང་ནད་འདྲ་ཅིག་ཐོག་ལ་ཁོ་ཚོ་མེད་པ་བཟོ་དགོས་ཀྱི་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གི་སྲིད་ཚབ་དང་དེ་ནང་བཞིན་བཀའ་བློན་དེ་ཚོ་འོ་ཡ་དེ་ལ་གནོན་ཤུགས་སྤྲད་དེ་དགོངས་པ་ཞུ་བཅུག་དགོས་ཡག་གི་དེ་ཚོ་རྒྱ་ནག་གཞུང་གི་ནི་གྲོས་མཐུན་དོན་ཚན་17་ནང་ལ་ཡོད་པའི་ང་རང་ཚོ་ཡི་ནི་ཅིག་སྤྱིར་བཏང་གི་ཅིག་ག་རེ་ཟེར་དགོས་རེད། སྔར་ཡོད་ཀྱི་ལུགས་སྲོལ་དེ་ལ་འགྱུར་བ་མི་གཏོང་བ་དང་། དེ་གི་ནང་ལ་ང་རང་ཚོ་གི་ད་ལྟ་གི་དཔོན་རིགས་སུ་ཡོད་ན་དེ་ཚོ་གི་གོ་གནས་དེ་ཚོ་སྔར་རྒྱུན་བཞིན་བསྡད་ཡ་ཟེར་ཡ་དེ་ཚང་མ་ལ་རིམ་པ་བཞིན་ནས་ཨ་ནི་ཅིག་ཐེ་ཇུས་བྱས་ཏེ། རིམ་པ་རིམ་པ་བཞིན་ནས་གྲོས་མཐུན་དོན་ཚན་17་དེ་དོན་ཚན་དེ་ལ་ནི་ག་རེ་ཟེར་སྡུག་རུས་གཏོང་བསྡད་ཡག་གི་དཔེ་མཚོན་རེད། དཔེ་མཚོན་ཡག་ཤོས་དེ་ཚོ་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་ང་ཚོ་ད་ལྟ་དེ་ཁ་པར་མང་པོ་ཅིག་སླེབས་ཀྱི་འདུག་དེ་ནས་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་འཛུགས་ཀྱི་ཡིན། ཁ་པར་གཏོང་མཁན་རྣམ་པ་དེ་རིང་གི་བརྗོད་གཞི་འབྲེལ་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་ཐུང་ཙམ་འབྲེལ་བ་ཡོད་པ་གསལ་བོ་ཅིག་གསུང་རོགས་གནང་། དང་པོ་དེ་ཨོ་རི་ས་ནས་ཕུན་ཚོགས་དབང་འདུས་ལགས་ཁ་པར་འདུག་ཕུན་ཚོགས་དབང་འདུས་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས་སོ་ལེ། ད་ང་དྲི་བ་གང་ཡང་མེད་ལེ། ད་ད་རེས་སང་ཕྱི་རྒྱལ་དེ་ཨ་རིའི་རླུང་འཕྲིན་དེ་གི་ང་ཚོ་ལ་ཡ་ཨ་ནི་བོད་ཕྱི་ནང་གཉིས་ད་ག་ནང་བཞིན་གྱི་ཡུ་རོ་པིན་འཛམ་བུ་གླིང་གི་གནས་ཚུལ་དེ་དཔེ་ཧང་སང་གི་ང་ཚོ་གི་ཡ་ལྟ་ཡས་འདུག་གོ་གི་འདུག་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དུང་ཡར་རྒྱས་བཏང་རོགས་གནང་། ད་པོ་ཊི་གཉིས་པ་དེ་ལ་ང་གང་ཡོད་ཟེར་ན། ད་ཕྱི་རྒྱལ་ལ་ཡོད་པའི་གཞོན་སྐྱེས་རྒན་གཞོན་གྲྭ་པ་བླ་མ་ཡོད་སུ་གྱུར་པ་བོད་མི་གི་ཡ་སྙིང་ཐག་པ་ནས་ཡ་འབོད་སྐུལ་ཞུས་ནས་ཨ་ནི་ཕྱག་ལས་གནང་གི་འདུག་ད་དེ་ང་ཚོ་རྒྱ་གར་ལ་ཡོད་པའི་མི་མང་གང་ག་དགའ་པོ་བྱེད་ཡོད་ཀྱི་རེད། ང་ཚོ་དེ་བ་ལ་ཡ་ཧང་སང་གི་ཡ་དགའ་པོ་འདུག་ང་ཚོ་ལྟ་གི་ཡོད། གོ་གི་འདུག་མཐོང་གི་འདུག་ང་ཞུ་ཡས་ད་ག་རང་ཡིན། གཞན་དག་གང་ལ་ཞུ་ཡས་གང་ཡང་མེད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དེ་ནས་ཚེ་རིང་དབང་ཕྱུག་ལགས། ད་ད་གིན་ཁྱེད་རང་གོང་དུ་འདི་གསུང་གི་འདུག་ད་ཅིག་བོད་ཀྱི་ཐག་གཅོད་འདི་བྱེད་དགོས་ན་ཅིག་རང་སྐྱོང་ལྗོངས་གཅིག་པོ་བྱས་ཡོང་གི་མི་འདུག་ཅིག་མདོ་སྟོད་སྨད་དེ་བྱས་ཡོང་གི་མི་འདུག་ད་བོད་པ་ཡིན་ཚད་ཀྱི་རྦད་དེ་ཅིག་བྱེད་དགོས་ཀྱི་འདུག་ཟེར། ད་བྱེད་དགོས་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་ཉམས་མྱོང་ཐོབ་པའི་བོད་པའི་ཕྱོགས་ནས་ད་དེ་འབད་བརྩོན་བྱེད་ཀྱི་ཡོད། ད་དེ་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་གསུངས་སོང་། ཅིག་ད་ད་ལྟ་ལོ་50་ལྷག་གི་རྗེས་ལ་བལྟས་པ་ཡིན་ན་རྒྱ་ནག་གཞུང་གིས་ཅིག་བོད་དོན་ལ་ལྟ་སྟངས་དེ་ཅིག་ད་དྲག་གནོན་བྱས་ཏེ་ཡོངས་རྫོགས་བྱེད་ཀྱི་འདུག་མ་གཏོགས་ཅིག་བོད་དོན་སེལ་ཐབས་པ་ཅིག་གཅིག་གྱུར་གྱི་ལྟ་སྟངས་དེ་ཉམས་མྱོང་ལ་ག་རེ་ལེན་འདུག་བྱས་ཙང་ངས་འདི་59་ད་ཅིག་50་ང་གྲངས་ཀྱི་ཉམས་མྱོང་གི་ཅིག་བསླབ་བྱ་ཞིག་ལེན་མཁན་ཡིན་ན་ད་བསླབ་བྱ་མང་པོ་ལེན་ཡ་ཡོད་རེད། དེ་ལས་ཡིན་ནའི་བསླབ་བྱ་ཁག་ཅིག་ད་དེར་གས་སུ་འགྲོ་ས་གང་མེད་འགྱོ་འདོད་རེད་པ། གཅིག་དེ་ངས་བྱས་ན་གལ་ཆེན་པོ་ཞེ་པོ་ཅིག་དེ་རེད་བསམ་གྱི་འདུག་ད་ད་གིན་ང་ཚོས་59་གནས་ཚུལ་བྱུང་ཡག་གི་རྒྱུ་རྐྱེན་མང་པོ་ཞིག་བཤད་སོང་། དེ་ནི་གལ་ཆེན་པོ་གཅིག་ཡིན་ན་ཨ་ནི་གཅིག་གི་བོད་ཀྱི་ད་ག་འདྲ་བོད་རང་སྐྱོང་ལྗོངས་ཟེར་དེ་གཅིག་པོ་ལ་ཡ་ཡིན་ན་གྲོས་མཐུན་དོན་ཚན་17་ཟེར་དེ་ཅིག་དངོས་གནས་བྱས་ཡག་པོ་བྱས་དེ་རིང་ལག་བསྟར་བྱས་ཡོད་པ་ཡིན་ནའི་ལས་ག་འདྲ་ས་ཁུལ་གཞན་པ་མ་བྱས་དགོས་དུས་ཙམ་པ་ག་འདྲ་བོད་ཀྱི་ས་ཆ་དེ་གང་ལོག་རིག་གཞུང་དང་གང་ག་འདྲེས་བསྡད་དུས་ཙམ་པ་ག་འདྲ་སྲིད་ཇུས་སྙོམས་པོ་ཅིག་མ་བྱས་པ་ཡིན་ན་འདྲ་པོ་ཅིག་དང་གཅིག་པ་ཅིག་མ་བྱས་པ་ཡིན་ན་ད་ག་འདྲ་སྲིད་ཇུས་དེ་ག་འདྲ་ཡག་པོ་ཡོང་ཡག་འདི་ལེགས་གྲུབ་ཡོང་ཡག་ཅིག་མེད་པ་དེ་ཡིན་ན་ག་འདྲ་ངས་གསལ་པོ་ཞེ་པོ་བྱས་འདི་བསླབ་བྱ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ད་ལྟ་གལ་སྲིད་ཡིན་ན་ཅིག་གི་རྒྱ་ནག་གཞུང་གི་རེད་ད་དྲག་གནོན་བྱས་འདུག་ད་ད་རེས་གལ་སྲིད་ད་བོད་གང་ག་བྱེད་འདུག་ང་ད་ཡིན་ནའི་ལས་ད་དུང་རྦད་དེ་བོད་ཀྱི་དཔལ་འབྱོར་བོད་རང་སྐྱོང་ལྗོངས་ནང་ལ་འཛིན་པའི་དཔལ་འབྱོར་སྲིད་ཇུས་དང་བོད་ཀྱི་ས་ཁུལ་གཞན་པར་འཛིན་པའི་དཔལ་འབྱོར་སྲིད་ཇུས་དེ་ཚོ་མ་འདྲ་ཞེ་པོ་ཅིག་ཡོང་གི་རེད། བྱས་ཙང་ག་ངས་བྱས་ན་རྒྱ་ནག་ཁོ་རང་ཚོའི་ངོས་ནས་ཅིག་རྟག་པར་ཅིག་ག་ཚོད་རེད། སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་ཀྱིས་ཡིན་ན་བོད་ཆེན་པོ་དགོས་ཡོད་ཟེར་བྱས་བྱས་གཉིད་ལམ་རེད་ཟེར་འདི་སྐད་ཆ་འདི་མ་བཤད་བྱས་དངོས་གནས་བྱས་འདི་བསམ་བཏང་པ་ཡིན་ན་ཁོ་རང་ཚོ་ད་རེས་གལ་སྲིད་སྲིད་ཇུས་དེ་ག་ཚོད་རེད། ཅིག་གཅིག་བྱེད་དུས་གཏན་ནས་མ་ཡོང་ཡག་གི་རྒྱུ་རྐྱེན་མང་པོ་ཡོད་རེད། དེ་ནས་གཅིག་དེ་ཡིན་ན་ངས་བྱས་ན་སྲིད་ཇུས་དེ་སྙོམས་པོ་ཞིག་དང་ཨ་ནི་གང་ག་གཅིག་པ་བྱས་པ་ཅིག་མ་ཡིན་པ་དེ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ། དེ་སྐལ་བཟང་རྒྱལ་མཚན་ལགས། ད་ང་དྲི་བ་མཐའ་མ་དེ་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱ་ནག་ཁོ་རང་ཚོའི་ཁེ་ཕན་གྱི་དོན་དག་བོད་དོན་ཐག་གཅོད་སྲིད་ཇུས་ག་འདྲ་འདྲ་ཅིག་སོང་ན་དགའ་གི་འདུག་ལགས། དེ་རྒྱ་ནག་གི་ད་ལྟའི་བོད་དེ་དངོས་གནས་ནི་ཁོ་རང་ཚོ་གི་ཆ་ཤས་མེད་པ་གི་ཁོ་རང་ཚོ་གི་འོག་ལ་ཡུན་རིང་མོ་ཅིག་བསྡད་འདོད་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཅིག་ག་རེ་ཟེར་དགོས་ཞུས་ན་དེ་ང་ཚོ་བོད་མི་གི་རང་གི་མངོན་འདོད་གཙོ་བོ་དེ་ག་རེ་ཡིན་པ་ཅིག་མ་ཤེས་པ་ཡིན་ན་ཨ་ནི་དེང་སང་གི་རྒྱ་ནག་ཚོའི་སྲིད་ཇུས་ཀྱི་མི་སེམས་འགུག་ཐབས་ཀྱི་སྲིད་ཇུས་དང་དཔལ་འབྱོར་གྱི་འཛུགས་སྐྲུན་ཅིག་ག་ཚད་ཅིག་བྱས་པ་ཡིན་ན་ཡང་བོད་མི་གི་མངོན་འདོད་གཙོ་བོ་དེ་མ་ཤེས་པ་ཡིན་ན་བོད་ཀྱི་མངོན་འདོད་དེ་ཁོ་རང་ཚོ་གི་མི་སེམས་དེ་རྩ་བ་ཉིད་ནས་འགུག་ཐུབ་ཀྱི་མ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གསལ་པོ་ཅིག་ཤེས་དགོས་ཡ་ཅིག་ལ་ང་རང་ཚོ་གི་ག་དུས་ཡིན་ན་རྒྱ་ནག་གི་འགོ་ཁྲིད་ཚོ་གི་ག་རེ་བྱེད་ཡ་རེད། ཁོ་རང་ཚོ་གི་ཆབ་སྲིད་ཀྱི་གུ་ཡངས་དང་ལངས་ཕྱོགས་ལ་འགྱུར་བ་གཏོང་ཡ་དེ་ལྟ་བསྡད་ཡ་དེ་གལ་གནས་ཚུལ་གཅིག་རེད་ཀྱང་གལ་ཆེ་ཤོས་དེ་ཨ་ནི་ང་རང་ཚོ་སོ་སོ་གི་ཨ་ནི་བོད་ཀྱི་གནད་དོན་དེ་ཨ་ནི་ང་རང་ཚོ་གི་མི་ཚེ་གི་ཨ་ནི་འཐབ་རྩོད་ཀྱི་མིང་ཅིག་བཙུགས་ཏེ་ང་རང་ཚོ་གི་མུ་མཐུད་དེ་ད་ག་ནང་བཞིན་གྱི་བོད་ཕྱི་ནང་རེད། ཡང་ནང་བཞིན་གྱི་རྒྱལ་སྤྱི་ནང་གི་ཡོད་ཚད་ཀྱི་ང་ཚོ་བོད་མི་ཡོངས་རྫོགས་དེ་ཨ་ནི་མཉམ་དུ་ལ་ནི་ད་ལྟ་ནང་བཞིན་གྱི་འབད་བརྩོན་བྱེད་ཐུབ་པ་ཡིན་ན་ཨ་ནི་རྒྱ་ནག་གིས་ང་ཚོ་བོད་ཀྱི་གནད་དོན་དེ་གནད་དོན་ཅིག་ཡོད་པ་ལ་ཁོ་ཚོས་ངོས་འཛིན་གསལ་པོ་ཅིག་ཐུབ་ལ་ཨ་ནི་དེ་ཐག་བཅད་ཡག་གི་ཐབས་ཤེས་དང་ཐབས་ལམ་དེ་མི་སྟོན་ཀ་མེད་ཅིག་ལ་ཆགས་ཀྱི་རེད་མ་གཏོགས་དེ་འདྲ་མ་ཡིན་པ་ཡིན་ན་ཨ་ནི་ང་ཚོ་རང་མགོ་གང་ཐོན་དང་གཅིག་འོག་ལ་གཅིག་མ་འདུས་པ་བསྡད་པ་ཡིན་ན། ཨ་ནི་དངོས་གནས་ཨ་ནི་རྒྱ་ནག་ང་ཚོ་དེ་ལ་སྟོབས་ཤུགས་གང་ཡང་བརྩི་གི་མ་རེད། ང་ཚོ་གི་བོད་ཀྱི་བདེན་མཐའ་སེལ་ཡག་གི་ལས་འགུལ་དེ་ཡང་དཀའ་ལས་ཁག་འགྲོ་ཡག་རེད། འོ་ངས་དེ་འདྲ་མཐོང་གི་ཡོད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་ཚེ་བརྟན་དབང་ཕྱུག་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ། དེ་ནས་མཐའ་མཇུག་དེ་ཁ་རྩང་ཕྱི་ཟླ་3་པའི་ཚེས་10་གི་ཉིན་མོ་དེ་འཛམ་གླིང་ཡུལ་གྲུ་གང་སར་གསུམ་བཅུའི་དུས་དྲན་ཐེངས་56་པ་སྲུང་བརྩི་ཞུས་པའི་བརྙན་པར་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། དེ་ནས་གཟའ་པ་སངས་ཉིན་ཉེ་ཆར་མདོ་སྨད་རྔ་བར་བྱུང་བའི་རང་ལུས་མེར་སྲེག་དང་ངོ་རྒོལ་སྐད་འབོད། ཧྥ་རན་སིའི་རྒྱལ་ས་ཕེ་རི་སི་ཡོ་རོབ་བོད་དང་མཉམ་དུ་ཡོད་ཅེས་པའི་ལས་འགུལ་ཆེན་པོ་ཞིག་སྤེལ་འཆར་ཡོད་པ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།